ཨ་ནི། མ་རིག་མུན་སེལ་གྱི་བཀའ་སློབ་གསུང་གི་བདུད་རྩི་བདག་ཅག་རྣམས་ཀྱི་སྤྱི་བོར་གསན་གནང་ཡོང་བ་ཞེས་གསོལ་བ་ཕུར་ཚུགས་སུ་བཏབ་རྒྱུ་ཡིན། ད་བར་ཚོགས་འདུར་ཕེབས་པའི་དགེ་འདུན་པ་རྣམ་པ་དང་། མ་སུ་རི་བོད་གཞུང་གི་དབུ་འཛིན་རྣམ་པ་དང་དགེ་རྒན་ལས་བྱེད། ཨ་ནི་བརྩེ་བའི་སློབ་ཕྲུག་ཚང་མ་ལགས་ལ། དེ་ད་རིང་འདི་གློ་བུར་གྱི་ལ་ཡ་བོད་གཞུང་སློབ་གྲྭ་ལ་བཅར་ཡག་གི་ལས་རིམ་ཅིག་ཏུ་ཆགས་པ་རེད། ལས་གཞི་གཞན་པ་དང་སྟབས་བསྟུན་ནས་སླེབས་ཡིན་ཙང་། དེ་རིང་འདི་རེས་གཟའ་ཉི་མ་ལ་འཁེལ་བསྡད་ཤག་སློབ་ཕྲུག་ཚོས་དེ་རིང་ཚོགས་འཚོགས་པ་ཡིན་ཙང་དུས་ཚོད་གཞན་པ་ཞིག་ལ་དེ་གུང་གསེང་དགོས་ཡོད། ང་ཚོ་ལས་བྱེད་ཡིན་ན་གུང་གསེང་གུང་གསེང་ཞུ་བའི་ལུགས་སྲོལ་དེ་འདྲ་ཡོད་རེད། ད་ལྟ་སློབ་གྲྭའི་འགན་འཛིན་གནང་རོགས་གསུངས་པ་ནང་བཞིན་རེད། སློབ་ཕྲུག་ཚོས་ཤེས་ཡོན་སློབ་སྦྱོང་བྱས་ནས་སྤྱི་ཚོགས་ཀྱི་འགན་འཁུར་ལེན་ཐབས། བཀའ་དྲིན་ཅན་བསམ་ཤེས་གནང་ཕྱོགས་དེའི་བརྗོད་གཞི་ཐོག་ལ་གཏམ་བཤད་བྱེད་ཡ་དང་བགྲོ་གླེང་བྱེད་ཡ་གི་འདུག་སེ་རེད། ད་དེའི་སྐོར་ལ་ངས་དམིགས་བསལ་ཁྱེད་རང་ཚོས་མ་མཁྱེན་པ་ཞིག་དང་གསན་མ་མྱོང་བ་ཅིག་གསར་པ་ཞུ་ཡ་ཟེར་གལ་དྲན་གྱི་མི་འདུག་ཤེས་ཡོན་སློབ་སྦྱོང་ཟེར་ཡ་དེ་དེང་རབས་ཀྱི་སྤྱི་ཚོགས་ཀྱི་ནང་ལ་ད་ཆ་ཅན་མི་གཅིག་ཡིན་ཕྱིན་ཆད་ལ་ཡ་མི་དེའི་མི་ཚེ་ནང་ལ་ཐོག་མར་ལོ་ན་གཞོན་པའི་སྐབས་ལ་ཡ་ངེས་པར་དུ་ལག་ལེན་ལ་བསྟར་དགོས་ཡག་གི་ལས་གཞི་ཞིག་ངོ་ལ་ཚང་མས་ངོས་ལེན་བྱེད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་ཤེས་ཡོན་སློབ་སྦྱོང་ཟེར་ཡ་དེ་སྒྲིག་འཛུགས་ཡོད་པའི་སློབ་གྲྭ་ཅིག་གི་ནང་ལ་སྒྲོམ་གཞི་བཟོས་བཞག་པའི་སློབ་ཚན་ངེས་ཅན་ཅིག་བསླབས་ནས། ཨ་ནི་ལོ་གྲངས་ངེས་ཅན་ཅིག་གི་ནང་ལ་ཡ་གནས་ཚད་རབ་ངེས་ཅན་ཅིག་ཐོན་དགོས་ཡག་གི་འཆར་གཞི་དང་སྒྲོམ་ངེས་པ་ཅན་ཅིག་བཟོས་བཞག་པ་ཅིག་ནང་ལ་འགྲོ་གི་ཡོད་རེད། དེ་ཡིན་དུས་ཕ་མ། དགེ་རྒན། སློབ་ཕྲུག་འཛིན་སྐྱོང་། ད་ཡན་ལག་བཞི་རེ་བྲིས་ཡོད་རེད། དེ་ཚང་མ་ལོག་གི་བསམ་བློའི་ནང་ལ་ཡིན་ཤག་ཤག་རབ་ཅིག་མ་གཏོགས། སློབ་ཕྲུག་བྱེ་བྲག་པ་སོ་སོའི་ཁམས་དང་བསམ་པ་དང་བག་ལ་ཉལ། ནུས་པ། དེ་ཚོ་ལ་གཞིགས་པའི་ཤེས་ཡོན་ག་འདྲ་ཅིག་སྤྲད་དགོས་ཀྱི་ཡོད་པ་དང་། དེ་སྤྲོད་ཡག་གི་ཐབས་ལམ་ག་འདྲ་ཞིག་ཡིན་པ། དེའི་དམིགས་ཡུལ་ག་རེ་ཡིན་པ། ཐབས་ལམ་དེ་ལ་བརྟེན་ནས་དམིགས་ཡུལ་དེ་འགྲུབ་པ་ལ་ཡ། ངེས་ཅན་གྱི་མཐུན་རྐྱེན་ག་རེ་ཚང་དགོས་ཡོད་པ། འགལ་རྐྱེན་ག་རེ་སྤང་དགོས་ཡོད་པ། དེ་ཚོའི་ཐོག་ལ་བསྐྱར་ཞིབ་དང་བསམ་བློ་གསར་པ་གཏོང་མཁན་ཧ་ལམ་ད་མེད་པའི་ཚོད་ཅིག་རེད། ལུང་པ་སོ་སོའི་ནང་ལ། རྒྱལ་ཁབ་སོ་སོའི་ནང་ལ་ཤེས་ཡོན་གྱི་སྒྲོམ་གཞི་དེ་སྒྲིག་འཛུགས་གཅིག་གི་ངོས་ནས་ཐག་བཅད་ནས་སློབ་ཚན་འདི་རེད་ད། རྒྱུགས་སྤྲོད་ཀྱི་རིམ་པ་འདི་རེད་ད། ཨང་ ཐོབ་འདི་འདྲས་ཅིག་རག་གི་རེད། དེ་རག་པ་ཡིན་ན་རྒྱུ་མཐུན་པ་རེད། དེ་མ་རག་པ་ཡིན་ན་རྒྱུ་མ་མཐུན་པ་རེད། ཨ་ནི་དེའི་རྗེས་ལ་ཡང་འགྲོ་སྟངས་འདུག་སེ་བྱས་ནས། ཁོ་ཏག་ཏག་བཟོས་བཞག་པ་ཅིག་མ་གཏོགས་པས། དངོས་བྱུང་གི་སློབ་ཕྲུག་སོ་སོའི་གོང་དུ་ཞུས་པ་ནང་བཞིན་ཁམས་དང་མོས་པ་ལ་བསྟུན་པའི་གནས་སྟངས་ཅིག་ད་ཕལ་ཆེར་དགོས་མེད་པ་རབ་ཅིག་རང་ཆགས་བཞག་ནས་འགྲོ་བསྡད་པ་ཅིག་རེད། དེ་ཡིན་ཙང་སྤྱིར་བཏང་ང་ཚོ་ཤེས་ཡོན་སློབ་སྦྱོང་ཟེར་དུས་སྐབས་ལ། རྒྱ་གར་ནང་བཟོ་རབ་ཕྱིན་པ་ཡིན་ན། མི་ཚང་མའི་བསམ་བློ་ནང་ག་རེ་འཁོར་གྱི་ཡོད་ཟེར་ན། 10 དང་12 3 2 ཟེར་དུས་ཟེར་མ། གཞི་རིམ་སློབ་གྲྭ་ལོ་10། གཞི་རིམ་སློབ་གྲྭའི་ད་གོང་རིམ་དེ་ལ་ཡང་ལོ་གཉིས། དེ་ནས་བསྟན་བཅོས་འཛིན་གྲྭ་རེ་ཞིག་ལ་ཡང་ལོ་གསུམ། སློབ་ཡོན་གྱི་འཛིན་གྲྭ་ལ་ཡང་ལོ་གཉིས། ཨ་ནི་དེའི་རྗེས་ལ། PhD བྱས་པ་ཡིན་ན་ལོ་གཉིས་གསུམ་ཅིག་མ་གཏོགས་བྱས་ནས། མི་ཚེའི་ཐོག་མའི་ཆ་ཤས་རབ་དེ་འདུག་སེ་བཏང་ཡག་གི་སྒྲོམ་གཞི་བཟོས་པ་རེད། སྒྲོམ་གཞི་དེའི་ནང་ལུང་པ་དེའི་ན་གཞོན་ཡོད་ཚད་ལ་དེ་འོས་ཤིང་འཚམས་པ་ཡིན་ཤག་ཤག་དང་འགྲོ་གི་ཡིན་ཤག་ཤག་རེ་ཞིག་མ་གཏོགས། དེ་ལས་སྤྲོས་པའི་བསམ་ཚུལ་ཅིག་གས་མེད་པ་ཡིན་དུས་སྐབས་ལ། དཔེར་ན་ང་ཚོ་གནས་ཚང་རྒྱ་གར་ལྟ་བུ་ལ་ཆ་བཞག་པ་ཡིན་ན། རྒྱ་གར་ཆབ་སྲིད་ཀྱི་རང་བཙན་ཐོབ་ནས་ལོ་70ཐམ་པ་ཕྱིན་པ་རེད་དེ། ཤེས་ཡོན་གྱི་རང་དབང་ད་ལྟ་ཐོབ་མེད་པའི་བཟོ་འདྲ་ཅིག་རེད། ལོ་བརྒྱ་ཕྲག་ལྷག་ཙམ་ཅིག་སྔོན་ནས་ཡ། 1830 གྲངས་ནང་ལ། མེ་ཀོ་ལི་གིས་འཆར་གཞི་བསྒྲིགས་བཞག་པའི་སློབ་ཡོན་རིམ་པ་དེའི་ནང་ལ། སློབ་ཚན་གྱི་རིམ་པ་དེའི་ནང་ལ། ཞར་བྱུང་གི་གནས་སྟངས་ཕྲན་བུ་ཕྲན་བུ་ཅིག་འགྱུར་བ་བཏང་པ་མ་གཏོགས། རྩ་བའི་སྒྲོམ་གཞི་ལ་འགྱུར་བ་ཁྱོན་ནས་མེད་པ་བྱས་ནས་ད་བསྡད་ཡོད་རེད། བདག་ཉིད་ཆེན་པོ་གྷན་དྷི་ཡིས་རྒྱ་གར་གྱི་སྤྱི་ཚོགས་ཀྱི་རང་བྱུང་གི་གནས་ལུགས་དང་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་གྱི་ཆ་ནས་རྒྱ་གར་ལ་འཚམ་པའི་སློབ་གསོའི་ལས་རིམ་བཟོས་གནང་བ་རེད་དེ། ད་དེ་རིང་སང་ཧ་ལམ་དེ་ལག་ལེན་བསྟར་མཁན་རྒྱལ་ཡོངས་ནང་ལ། རྒྱ་གར་རྒྱལ་ཡོངས་ནང་ལ་ཧ་ཅང་ཉུང་ཤས་ཅིག་མ་གཏོགས། བཙལ་དགོས་ཡ་ཅིག་མ་གཏོགས་མངོན་གསལ་དོད་པོ་ཡོད་མ་རེད། ཨར་བིན་དུ་གྷོཤ་གྲུབ་ཐོབ་ཀྱི་བཟོ་འདྲ་ཅིག་ཕེབས་རེད། ར་བིན་ནཱཐ་ཊེ་གོར་སྙན་ངག་མཁན་ཆེན་པོ་ཞིག་རེད། ཇི་ཌུ་ཀྲིཤ་ན་མུར་ཏི་ལྟ་གྲུབ་མཁན་ཆེན་པོ་ཞིག་རེད། ཁོ་རང་ཚོའི་རྒྱ་གར་གྱི་ནང་ལ་ཤེས་ཡོན་སློབ་གསོ་གི་ཐོག་ལ་མེ་ཀོ་ལི་གི་ལམ་སྲོལ་ལས་ཟུར་དུ་ཕྱིན་ནས་ལམ་སྲོལ་གསར་པ་ཞིག་འགོ་འཛུགས་བྱེད་ཡག་གི་ཐབས་ཤེས་མང་པོ་གནང་བ་རེད། ཡིན་ནའི་ད་ལྟའི་གནས་སྐབས་ལ་རྒྱ་གར་གྱི་ལུང་པ་ཆེན་པོ་འདིའི་ནང་ལ་ས་གནས་ཁ་ཤས་ཁ་ཤས་ལ་ཡང་དཔེ་མཚོན་གྱི་བཟོ་འདྲ་སློབ་གྲྭ་རེ་གཉིས་དེ་འདྲ་ཡོད་རེད་མ་གཏོགས། ཁྱོན་ཡོངས་ཀྱི་གཞི་རྒྱ་ཆེ་བ་ཅིག་ཡོང་གི་ཡོད་མ་རེད། སྭ་མི་དཡ་ནནྡ་ཨཱརྱ་ས་མཱ་ཇ་གི་ཤིང་རྟའི་སྲོལ་འབྱེད་ཀྱི་བཟོ་འདྲ་རེད། ཁོང་གིས་ནི་སྤྱི་ཡོངས་ནུབ་ཕྱོགས་པའི་ཤེས་ཡོན་ལམ་སྲོལ་དེའི་ནང་ལ། རྒྱ་གར་གྱི་རིག་བྱེད་དང་གདོད་མའི་ཆོས་ལུགས་ལ་བརྟེན་པའི་ཤེས་ཡོན་ཁ་ཤས་སྣོན་པ་བརྒྱབ་ནས་བསླབ་ཡག་གི་ལམ་སྲོལ་བཏོད་གནང་བ་རེད། སློབ་གྲྭ་མང་པོ་ཡོད་རེད་རྒྱ་གར་ནང་ལ། ལྷག་པར་དུ་རྒྱ་གར་བྱང་ཕྱོགས་ལ་ཡ་ སློབ་གྲྭ་སྟོང་ཕྲག་ཁ་ཤས་ཡོད་རྒྱུ་རེད། ཡིན་ནའི་མཐའ་མ་འགྲོ་ས་དེ། བཅུ་དང་གཉིས་གསུམ་ཟེར་ཡ་དེ་ནང་ད་དེ་ལ་ཡ། རྩ་བའི་རྒྱུན་ཟེར་ལབ་ཀྱི་ཡོད་རེད། རྩ་བའི་རྒྱུན་དེ་ནང་ལ་ད་མ་འགྲོ་ཐབས་མེད་རུ་ཞིག་ཆགས་ནས་བསྡད་པ་རེད། དེ་འདྲ་ཡིན་དུས་ང་ཚོ་བོད་མི་སྐྱབས་བཅོལ་བའི་སྤྱི་ཚོགས་རྒྱ་གར་གྱི་མི་འབོར་དང་གཞིགས་པ་ཡིན་ན་སྤར་གང་མ་གཏོགས་ཡོད་མ་རེད། དེའི་ལམ་ཁ་གཞན་དག་ཅིག་ལ་འགྲོ་ཡག་གི་བློ་ཁོག་ཡོད་མ་རེད་ལ་ནུས་པ་ཡོད་མ་རེད། གལ་སྲིད་ཕྱིན་པ་ཡིན་ན། ཕལ་ཆེར་ཕ་མའི་སྤྱི་ཚོགས་ཁྱོན་ཡོངས་ཀྱི་མོས་མཐུན་བྱེད་ཐུབ་ཡག་ཅིག་དང་། ཁས་ལེན་བྱེད་ཐུབ་ཡག་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། རྒྱ་གར་ནང་ལ་ཆ་བཞག་པ་ཡིན་ན། རང་བཙན་ཐོབ་པའི་རྗེས་ལ་ཡ། སྤྱིར་བཏང་གནས་ཚུལ་མང་པོ་ཅིག་གི་ཐོག་ལ་འགྱུར་བ་འགྲོ་ཡོད་རེད། ཡིན་ནའི་གལ་ཆེ་བའི་གནས་ཚུལ་གསུམ་གྱི་ཐོག་ལ་ཧ་ལམ་འགྱུར་བ་ཅིག་མ་ཕྱིན་པའི་བཟོ་འདྲ་ཅིག་རེད། དེ་ནང་ནས་ཤེས་ཡོན་གྱི་ལམ་སྲོལ་དེ་གཅིག་རེད། ཁྲིམས་ལུགས་ཀྱི་དབང་སྒྱུར་དེ་གཉིས་པ་དེ་རེད། འཛིན་སྐྱོང་གི་ལམ་ལུགས་དེ་གསུམ་པ་དེ་རེད། དེ་གསུམ་ཀ་ལོ་ད་ལྟ་ཡང་དབྱིན་ཇིའི་སྐབས་གང་སུས་བཙུགས་ནས་བཞག་པ་དེ་ཇི་མ་ཇི་བཞིན་བསྡད་ཡོད་རེད། གནས་སྐབས་གནས་སྐབས་ཀྱི་དགོས་མཁོར་བསྟུན་ནས་འགྱུར་བ་རེ་ཟུང་ཕྲན་བུ་ཕྱིན་པ་མ་གཏོགས། ཁྱོན་ཡོངས་ཀྱི་འགྱུར་བ་གང་ཡང་མེད་པ་ཞིག་བསྡད་པ་དེ། ཕྱོགས་གཅིག་ནས་བལྟས་ན་ཡ་མཚན་པོ་ར་ཞིག་རེད། ཕྱོགས་གཞན་པ་གཅིག་ནས་བལྟས་ན། སྤྱི་མཐུན་གྱི་ལས་ཟེར་ཡ་དེ་ཤུགས་ཆེན་པོ་ཡིན་པ་དང་། སྤྱི་མཐུན་གྱི་ལས་ཀྱི་རྣམ་པར་སྨིན་པ་ཅིག་སླེབས་ཡོང་དུས་སྐབས་ལ་ལྡོག་ཐབས་མེད་པ་ཡིན་པ་དེ་གསལ་སྟོན་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་རེད། མི་མང་པོའི་བསམ་བློ་ནང་། རྒྱ་གར་གྱི་མི་མང་པོའི་བསམ་བློ་ནང་། ཤེས་ཡོན་གྱི་ལམ་སྲོལ་དེ་ལ་སྐྱོན་ཅིག་ཡོད་ས་རེད་བསམ་གྱི་ཡོད་རེད། ཡིན་ནའི་སྐྱོན་ག་རེ་ཡོད་པ་དེ་ཤེས་ཀྱི་ཡོད་མ་རེད། གལ་སྲིད་ཤེས་པ་ཡིན་ནའི་ལབ་ནུས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་རྒྱ་གར་རང་བཙན་བྱུང་བའི་རྗེས་ལ་ཡ། ཤེས་ཡོན་གྱི་ལམ་སྲོལ་ལ་ང་ཚོ་བལྟས་པ་ཡིན་ན། ངས་དང་པོ་དེ། 48ཀྱི་ལོ་ལ་རཱ་དྷ་ཀྲིཤ་ན་ཀ་མི་ཤན་བཙུགས་པ་རེད། རཱ་དྷ་ཀྲིཤ་ན་ནུབ་ཕྱོགས་པའི་ཤེས་ཡོན་གྱི་ཐོག་ནས་མཁས་པ་ཞིག་རེད། ཁྱེད་རང་ཚོ་ནུབ་པ་ལས་རཱ་དྷ་ཀྲིཤ་ན་སྐུར་བ་མང་པོ་འདུག་བོད་ཀྱི་འདུལ་འདི་ལས་བྱེད་ཅིང་། རཱ་དྷ་ཀྲིཤ་ན་ཀ་མི་ཤན་དེ་རྒྱ་གར་གྱི་ཤེས་ཡོན་བསྐྱར་ཞིབ་ཀྱི་ཚོགས་ཆུང་དང་པོ་དེ་རེད། དེ་ནས་མར་བྱས་ནས་ཧ་ལམ་དེ་འདྲ་གི་ཚོགས་ཆུང་བདུན་བརྒྱད་ཅིག་བཙུགས་ཡོད་རེད། མཐའ་མ་མཐའ་མ་དེ་ཉེ་བའི་ཆར་ལ་ཡ་ང་ཚོའི་དྲན་ཡུལ་ལུས་པ་ར་མ་མུར་ཐིའི་ཚོགས་ཆུང་། ཨ་ཅཱརྱ་ར་མ་མུར་ཐིའི་ཚོགས་ཆུང་། བི་པི་སིང་སྲིད་བློན་ཡིན་པའི་སྐབས་ལ་བཙུགས་པ་རེད། ཚོགས་ཆུང་གི་སྙན་ཐོ་མ་ཕུལ་གོང་ལ་ཡ་གཞུང་མགོ་ཤོར་ལོག་པ་ཡིན་ཙང་ག་པར་ཕྱིན་པའི་ཧ་མ་གོ་རེད། ད་དེའི་ནང་ནས་ཕྲན་བུ་གྲགས་ཆེ་བ་རབ་ཅིག་ཌོག་ཊར་ཀོ་ཐ་རི་གི་ཚོགས་ཆུང་དེ་རེད། ད་ད་རེས་སང་ཉིན་ང་ཚོའི་གནད་དོན་མང་པོ་ཅིག་གི་ཐོག་ལ་ཀོ་ཐ་རི་ཚོགས་ཆུང་གི་རྒྱབ་གཉེར་རེད་ཟེར་ཡ་ཅིག་བཤད་བསྡད་རེད་ཅིག་ཡོད་རེད། ད་གནས་བབ་འདི་འདྲ་ཅིག་གི་འོག་ནས་ཤེས་ཡོན་གྱི་སྐོར་ལ་བསམ་བློ་གཏོང་ཡག་དང་སྐད་ཆ་བཤད་ཡག་མཚམས་རེ་ཧ་ལམ་དགོས་མཁོ་མེད་པའི་བཟོ་འདྲ་ཅིག་གང་ལྟར་ག་ཚོད་བཤད་ཀྱང་རུང་མ་བཤད་ཀྱང་རུང་མཐའ་མ་འགྲོ་ས་དེ་མངའ་སྡེ་སོ་སོའི་ ཤེས་ཡོན་ལྷན་ཚོགས་ཀྱི་ཐོག་ནས་བོར་ཌི་གི་ཐོག་ནས་ཡང་མིན་ན་CBSE་གི་ཐོག་ནས་ག་རེ་ཕྱིན་པ་དེ་རང་དེ་མ་གཏོགས་པའི་ལམ་ཁ་གཞན་པ་མེད་པའི་བཟོ་འདྲ་བྱེད་དུས་སྐབས་ལ་མིག་བཙུམ་ནས་ད་ག་རང་ཕྱིན་པ་ཡིན་ན་ཡག་ཤོས་བཟོ་འདྲ་ཅིག་ཡོད་རེད། ཡིན་ན་ཡང་དེ་དངོས་གནས་ད་འགྲོ་བ་མིའི་སྤྱི་ཚོགས་ཀྱི་དགོས་མཁོ་ལ་ཡང་འདང་ངེས་བཞིན་པ་ཅིག་དང་ཕན་ཐོགས་བཞིན་པ་ཅིག་ཡོད་རེད་པས། དོན་ངོ་མ་ལ་དེ་ཡོད་པ་ཡིན་ན་སྐད་ཆ་བཤད་དགོས་གལ་མེད་པ་རེད། དེ་དྲིས་པའི་སྐབས་ལ་ཡང་སུས་ཀྱང་དེ་ལན་ལ་ཡང་དེ་ད་ག་རང་འགྲིག་ངེས་བཞིན་པ་འདང་ངེས་བཞིན་པ་ཡོད་རེད་ཟེར་ནས་ལན་རྒྱབ་ཐུབ་ཡ་དེ་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད་རེད། དེ་དངོས་རྟགས་ར་བ་དེ་ག་རེ་ཡོད་རེད་ཟེར་ན། ད་ལྟ་འགྲོ་བ་མིའི་སྤྱི་ཚོགས་ནང་ལ་བཟང་སྤྱོད་ཀྱི་གནས་བབ་དེ་ཧ་ཅང་གི་ཉམས་དམའ་པོ་ཞིག་ཆགས་ནས། དེའི་དབང་གིས་འཇིག་རྟེན་ཁྱོན་ཡོངས་ལ་ཡང་དངངས་སྐྲག་ཅི་ཡོད་པའི་ཀླན་ཀ་མང་པོ་ཞེ་པོ་ཅིག་ཡོད་བཞིན་པ། དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་བཞིན་པ་དེ་གནས་བབ་དེ་མཚོན་གྱི་ཡོད་རེད། འགྲོ་བ་མི་རིགས་ཀྱི་སྤྱི་ཚོགས་ནང་ལ་ཡོང་བཞིན་པ་དང་ཡོང་བར་ཉེ་བའི་གནས་བབ་རུ་ཅིག་ལ་ཆ་མཚོན་པ་ཡིན་ན། ཕལ་ཆེར་ས་ཡི་གོ་ལ་འདི་ལོ་མང་པོ་ཅིག་གི་བར་དུ་གནས་ཐུབ་ཀྱི་ཡོད་འགྲོ་མེད་འགྲོ་བསམ་པའི་དོགས་པ་བྱེད་དགོས་ཡག་གི་གནས་སྟངས་ཅིག་ནང་ལ་ང་ཚོ་སླེབས་བསྡད་ཡོད་རེད། དེང་རབས། ཕྱིས་དེང་རབས། དེང་རབས་གོང་མ་ཟེར་ཡག་གི་དེ་ནང་ལ་ད་ལྟ་ང་ཚོ་དེང་རབས་གོང་མའི་སྤྱི་ཚོགས་ཀྱི་དཔལ་ཡོན་ནང་ལ་བསྡད་པ་འདིའི་སྐབས་ལ་ག་རེ་ཡོད་རེད་ཟེར་ན། འཚེ་བའི་ཉེན་ཁ། དམག་དང་འཚེ་བའི་ཉེན་ཁ་དེ་ག་དུས་ཡིན་ནའི་ཡོད་ཡོད་རེད་ཅེས་རེད། འདས་པའི་བདུན་ཕྲག་ད་ལྟ་ང་ཚོ་འདས་མ་ཐག་པའི་བདུན་ཕྲག་གཉིས་གསུམ་གྱི་ནང་ལ་འཇིག་རྟེན་ཁྱོན་ཡོངས་ཀྱི་གནས་བབ་ལ་བསྐྱར་ཞིབ་བྱས་པ་ཡིན་ན། བྱང་ཀོ་རི་ཡ་གིས་ག་རེ་བྱེད་ཀྱི་ཡོད་རེད། དེ་ལ་ཡང་རྒྱལ་ཁབ་གཞན་པ་ཚོས་སྡུག་བསྔལ་རབ་ག་འདྲ་བྱེད་ཀྱི་ཡོད་རེད། དེའི་དབང་གིས་འབྱུང་འགྱུར་གྱི་གནས་སྟངས་ག་འདྲ་ཞིག་ཐོག་ལ་ཁ་ཕྱོགས་འགྱུར་གྱི་ཡོད་རེད། རྒྱ་དཀར་ནག་གི་བར་གྱི་ས་མཚམས་ཀྱི་གནས་བབ་ག་འདྲ་ཆགས་ཡོད་རེད། རྒྱ་གར་དང་པ་ཀི་སི་ཐན་གྱི་བར་གྱི་ས་མཚམས་དང་སྤྱིར་འབྲེལ་ལམ་གྱི་གནས་བབ་ག་འདྲ་བྱུང་ཡོད་རེད། འདས་མ་ཐག་པའི་བདུན་ཕྲག་བཞིའི་ནང་གི་བྱུང་རིམ་བཅས་ཀྱི་བལྟས་པ་ཡིན་ན། ཧང་སང་དགོས་ཡག་གི་གནས་སྟངས་མང་པོ་ཡོད་བསྡད་པ་ཞིག་རེད། དེ་དང་ཕྱོགས་མཚུངས་པའི་དབུས་ཤར་ཨེ་ཤི་ཡ་དང་ནུབ་ཕྱོགས་ཀྱི་རྒྱལ་ཁབ་དང་དེ་ཚོ་ཚང་མའི་ནང་འཇིགས་སྐུལ་རིང་ལུགས་པས་གཏོར་བཤིག་ར་བ་ག་ཚོད་བཏང་དགོས་རེད། དབུས་ཨེ་ཤི་ཡ་གི་ནང་ད་ལྟའི་འཇིགས་སྐུལ་རིང་ལུགས་པའི་ཉེན་ཁ་ག་ཚོད་སླེབས་ཡོད་རེད། འགྲོ་བ་མི་རིགས་སུ་ལ་ཕྱིན་པ་ཡིན་ནའི་ག་པར་ཕྱིན་པ་ཡིན་ནའི་ཉེན་ཁ་མེད་པའི་གནས་སྟངས་ཧ་ལམ་མེད་པའི་བཟོ་འདྲ་ཅིག་གནས་བབ་ཅིག་ཡོད་རེད། འཚེ་བའི་གནས་སྟངས་ཛ་དྲག་ཕྱིན་པ་དེ་དོན་ཚན་རབ་གཅིག་རེད། དོན་ཚན་གཉིས་པ་དེ་དབུལ་ཕྱུག་གི་རྒྱང་ཐག་ཕྱུག་པ་དེ་ཚོ་ཕྱུག་ཐག་ཆོད། དབུལ་བ་དེ་ཚོ་དབུལ་ཐག་ཆོད་ནས། ད་ལྟའི་གནས་སྐབས་ལ་དུས་རབས་21་པའི་ནང་སླེབས་པ་ཡིན་ཟེར་བ་དེ་ནང་ལོགས་ལ་ལྟོགས་ཤི་ཐེབས་མཁན་གྱི་ན་གཞོན་ག་ཚོད་ཡོད་རེད། ཨ་ཧྥེ་རི་ཁའི་ལུང་པ་ཁ་ཤས་ཀྱི་ནང་ལ་ཕ་མས་བུ་ཕྲུག་ཟས་གོས་ཀྱི་གསོ་སྐྱོང་མ་ཐུབ་པ་བྱས་ནས་དངོས་སུ་རང་ལྟོགས་ཤི་ཐེབས་མཁན་ག་ཚོད་ཡོང་འདུག་དེ་ཚོའི་བརྒྱུད་ལམ་གྱི་ཐོག་ལ་གཟིགས་པ་ཡིན་ན་ཡང་ཡང་མཐོང་ཐུབ་ཡ་དེ་འདྲ་ཞིག་རེད། སྤྱིར་བཏང་སའི་གོ་ལ་འདིའི་ཐོག་ལ་མཐུན་རྐྱེན་དཔལ་འབྱོར་གྱི་ཆ་ནས་མ་འདང་ཅིག་ཡོད་རེད་པས་ཟེར་ན། མ་འདང་བཞག་ནས་ད་ལྟའི་མིའི་འགྲོ་བ་དུང་ཕྱུར་70་ཡས་མས་ཅིག་ཡོད་པ་དེ་ཚང་མ་ལ་ ཆ་ཚང་བགོ་བཤའ་བརྒྱབ་ཡིན་ནའི་ད་དུང་ལྡབ་གཉིས་གསུམ་ལྷག་ཡག་གི་དཔལ་འབྱོར་མཐུན་རྐྱེན་ཡོད་རེད་དེ། ཡིན་ནའི་ཡོད་པ་དེ་བྱས་ཏེ། སྡེ་ཚན་ཁ་ཤས་ཀྱི་ལག་པའི་ནང་འགྲིལ། མེད་པ་དེ་བྱས་ཏེ། ཟ་རྒྱུ་འཐུང་རྒྱུ་འཕྲོད་བསྟེན་གྱི་མཐུན་རྐྱེན། བསྡད་ས། ཤེས་ཡོན་གྱི་མཐུན་རྐྱེན་གང་ཡང་མེད་པ་བྱས་ནས། གཏོར་བཤིག་དང་འཆར་གཞི་འཐེན་མཁན་དེ་འདྲའི་གྲངས་འདས་པ་ཅིག་ཡོད་བསྡད་པ། དེའི་གནས་སྟངས་དེ་ང་ཚོ་མཐོང་བཞིན་པ་ཞིག་རེད། གསུམ་པ། ང་ཚོས་ཁོར་ཡུག་གི་གནས་བབ་ལ་ཆ་བཞག་པ་ཡིན་ན། ང་ཚོ་བསྡད་སའི་སའི་གོ་ལ་འདིའི་སྒང་ན་གོ་ལའི་ཚ་དྲོད་ལོ་རེ་ནས་ལོ་རེ་ཇེ་ཆེར་ཕྱིན་པའི་དབང་གིས་ད་དགོས་པ་ཞིག་གནས་བབ་སླེབས་ཡོད་རེད། ཚན་རིག་པ་ཚོས་བཤད་ཚུལ་བལྟས་པ་ཡིན་ན། ད་ལྟ་བརྩིས་པ་ལོ་20ནང་ལོགས་ལ་ཡ་ཧ་ལམ་གངས་ཀྱི་ཆག་རྒན་བྱས་ཏེ་རྫོགས་འགྲོ་ཡ་ཞིག་དང་། འཐུང་ཆུའི་དཀའ་ངལ་ཡོང་ཡ། མཚོ་འགྲམ་བསྡད་མཁན་དེ་འདྲ་ཡིན་ན་ཆུ་འོག་ལ་ནུབ་འགྲོ་ཡ། འོ་དེ་འདྲ་གི་འབྱུང་བའི་གནས་བབ་འགྱུར་བ་ཕྱིན་པས། ཁོར་ཡུག་གི་གནས་བབ་ཉམས་ཆག་ཕྱིན་པའི་དཀའ་ངལ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ལ་མིས་བཟོས་པ་རེད་མ་གཏོགས་རང་བྱུང་གི་གནས་སྟངས་གང་ཡང་མ་རེད། ཡང་བསྐྱར་འདས་པའི་བདུན་ཕྲག་བཞིའི་གནས་བབ་ལ་གཟིགས་པ་ཡིན་ན། ག་པ་ག་པ་ས་ཡོམ་རྒྱག་གི་འདུག་ག་པ་ག་པ་ཆུ་ལོག་སླེབས་ཀྱི་འདུག་ཨ་རི་ལྟ་བུ་ཡིན་ན་ཧ་ཅང་ཡར་ཐོན་ཅན་གྱི་རྒྱལ་ཁབ་ཅིག་ལ་བརྩི་གི་ཡོད་རེད། ཆུ་ལོག་དང་རླུང་འཚུབ་སླེབས་པའི་སྐབས་ལ་ཡ་བྱེད་ཡ་གང་ཡང་མི་འདུག་བ། ཤིང་ནགས་ལ་མེ་ཤོར་བའི་སྐབས་ལ་བྱེད་ཡ་གང་ཡང་མི་འདུག་བ། འཕྲུལ་ཆས་ཀྱི་ཡར་རྒྱས་རྩེ་མོར་སོན་པ་དེ་ཚོ་ཡང་འབྱུང་བའི་ནུས་པ་དེ་ཚོ་སླེབས་དུས་སྐབས་ལ་ཡ་བྱེད་ཡ་གང་ཡང་མི་འདུག་བ། བྱས་ཙང་ཁོར་ཡུག་ཉམས་ཆག་གི་གནས་སྟངས་དེ། འགྲོ་བ་སྲོག་ལྡན་ཚང་མ་ལོག་གི་སྲོག་འཚོ་བའི་མཐུན་རྐྱེན་མེད་དུ་མི་རུང་བ། དབུགས་འབྱུང་རྔུབ་བྱེད་ཡག་གི་རླུང་དང་། བཏུང་ཡག་གི་ཆུ། མེད་དུ་མི་རུང་བ་ཅིག་རེད་པ། ཆུ་མེད་པ། ཆུ་ཚོད་45མ་གཏོགས་འཚོ་ཐུབ་ཡ་ཡོད་མ་རེད། རླུང་མེད་པ་ལ་ཡ་སྐར་མ་ཁ་ཤས་མ་གཏོགས་འཚོ་ཐུབ་ཡ་ཡོད་མ་རེད། དེ་འདྲའི་དགོས་མཁོ་དེ་ཚོ་ཡང་ཚང་མ་འབག་བཙོག་འོག་ལ་ཕྱིན་ནས། འཐུང་ཆུ་གཙང་མ་ཅིག་རག་ཁག་པོ། གལ་སྲིད་ཆུ་གཙང་མ་ཞིག་འཐུང་དགོས་ཡོད་ན་པེ་ཤག་སྤྲད་ནས། རྒྱལ་དམངས་ཅན་གྱི་ཚོང་ལས་སྡེ་ཚན་ཁག་ནས་ཉོ་དགོས་ཡ་ཅིག་དབུགས་བཏང་ཡག་གི་རླུང་གཙང་མ་ཅིག་དགོས་ཡོད་པ་ཡིན་ནའི་ད་ཧ་ལམ་པེ་ཤག་སྤྲད་དགོས། ལུང་པ་ཁ་ཤས་ལ་པེ་ཤག་སྤྲད་དགོས་དུས་ཚོད་སླེབས་ཚར་འདུག་ཨང་། དེ་ཚོ་བྱས་ཁོར་ཡུག་ཉམས་ཆག་ཧ་ཅང་ཤུགས་ཆེན་པོ་ཞིག་རེད། ད་དེ་ཙམ་དུ་མ་ཟད་པའི་དོན་ཚན་བདུན་པ་དེ་ལ་བལྟས་པ་ཡིན་ན། དོན་ཚན་བཞི་པ་དེ་ལ་བལྟས་པ་ཡིན་ན། འགྲོ་བ་མིའི་བདེ་སྐྱིད་ཀྱི་རྩ་བ། ཡང་ན་འཁོར་བའི་འཆིང་ཐག་ལས་སྒྲོལ་བའི་ཐབས། ཆོས་ལུགས་ཁག་ཡིན་པའི་ཁུལ་རེད། ཆོས་ལུགས་ཟེར་ཡ་དེ། མི་ཡི་ཉེས་པའི་སྐྱོན་ཐམས་ཅད་བཀག་ནས་བཟང་པོའི་ཡོན་ཏན་ཡོངས་རྫོགས་པ་སྒྲུབ་ཡག་གི་ཐབས་ཤེས་ཅིག་ལ་ཡ་ཆོས་ལུགས་ཟེར་བྱུང་བ་རེད་དེ། ད་ཆོས་ལུགས་ཀྱི་ཆོས་ཀྱི་ནང་དོན་གྱི་གནས་སྟངས་དེ་ཧ་ལམ་བརླག་ཟིན་པ་རེད་བ་བྱས། ད་ད་ལྟའི་གནས་སྐབས་ལ་ལྷག་བསྡད་པ་དེ། མིང་དང་ཆོས་ལུགས་སོ་སོའི་སྒྲིག་འཛུགས་ལྷག་བསྡད་པ་ཡིན་ཙང་། ཆོས་ཀྱི་མིང་གི་ཐོག་ནས་མི་བསད་ཁྲག་སྦྱོར། འཚེ་བ། གཉའ་གནོན། བཤུ་གཞོག་ད་དུང་བདུན་ཕྲག་བཞི་འདས་པའི་བྱུང་རིམ་བལྟས་པ་ཡིན་ན། མེན་མར་ནང་ག་རེ་ཡོང་གི་འདུག་དབུས་ཨེ་ཤ་ཡ་གི་ལུང་པ་ཁ་ཤས་ནང་ག་རེ་ཡོང་གི་འདུག་ཨི་ཟི་རལ། པེ་ལི་སི་ཐ་ནི། ཨབ་གྷ་ནི་སི་ཐན། ལ་སོགས་པའི་རྒྱལ་ཁབ་ཆེ་ཆུང་སྣ་ཚོགས་ཀྱི་ནང་ན་ཆོས་ཀྱི་མིང་གི་ཐོག་ནས་འཚེ་བ་དང་མི་གསོད་ཁྲག་སྦྱོར་ག་ཚོད་ཡོང་གི་འདུག་དེ་ཚོ་ཚང་མ་ལ་ག་ནས་མ་འགྲིག་པར་བྱས་ན། འགྲོ་བ་མིའི་ཡ་རབས་ཀྱི་བཟང་སྤྱོད་དེ་ཉམས་པ་ཡིན་ཙང་དེ་མ་འགྲིག་པ་རེད། འགྲོ་བ་མིའི་ཡ་རབས་ཀྱི་བཟང་སྤྱོད་ཀྱི་འབྱུང་ཁུངས་རབ་དེ། ད་ནི་གོང་དུ་ཞུས་པ་ནང་བཞིན། ལོ་7ནས་20་རྩ་གྲངས་ཀྱི་བར་དུ། དུས་ཚོད་བཏང་ཡག་གི་ཤེས་ཡོན་སློབ་སྦྱོང་དེའི་ནང་ལ། དེ་ནས་སྦྱོང་དགོས་ཡ་རབ་ཅིག་རེད་དེ། འདིའི་ནང་ནས་བཟང་སྤྱོད་བསླབ་ཡག་གི་ཚབ་ལ། རང་རྒྱལ་གཞན་ཕམ་ང་རྒྱལ་ཕྲག་དོག་གཉའ་གནོན་བཤུ་གཞོག་བྱེད་ཡག་གི་ཐབས་ལམ་བསླབ་བསྡད་པའི་བཟོ་འདྲ་ཅིག་ཆགས་བསྡད་འདུག་བ། དེ་ཡིན་དུས་སྐབས་ལ་ང་ཚོས་བསམ་བློ་ཡོད་མཁན་ཅིག་ཡིན་པ་ཡིན་ན། ཏོག་ཙམ་དངངས་སྐྲག་ཆེན་པོའི་ངང་ནས་བསྐྱར་ཞིབ་བྱེད་དགོས་ཡ་ཅིག་དང་འདྲོག་དགོས་ཡ་གི་བཟོ་འདྲ་ཅིག་ཡོད་རེད། ཡིན་ནའི་ད་ངས་གོང་དུ་ཞུས་པ་ནང་བཞིན་རེད། ཚང་མ་ལབ་གི་ཡིན་ཤག་ཤག་རེད་ཅིག་མ་གཏོགས། དེ་ལ་ཡ་ཅིག་སྐྱོན་ཤོར་གི་རེད་བསམ་དྲན་མཁན་དཀོན་པོ་རེད། དེ་འདྲ་སོང་ཡིན་ཙང་། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོའི་ག་དུས་ཡིན་ནའི། འགྲོ་བ་མི་རིགས་སྤྱི་ཡོངས་ཀྱི་བཟང་སྤྱོད་ཡར་རྒྱས་བཏང་ཡ་དེ། ཐུགས་བཞེད་དམ་བཅའ་གཅིག་གི་ནང་བརྩིས་ནས། ཨ་ནི་དེའི་ཐོག་ལ་སྨན་གྱིས་བསད་ནས། ཤེས་ཡོན་སློབ་སྦྱོང་གི་ནང་ལོགས་ལ་ཡ། མིའི་བཟང་སྤྱོད་གོང་འཕེལ་འགྲོ་ཐུབ་ཡ་ཅིག་དེའི་ཆོས་ལུགས་ཁག་གིས་སྔ་མ་ཡིན་ན་འགན་ར་བ་ལེན་གྱི་ཡོད་རེད། བཟང་སྤྱོད་ཡར་རྒྱས་བཏང་ཡ་ལ། ད་ད་ལྟ་ཆོས་ལུགས་གོང་དུ་ཞུས་པ་ནང་བཞིན་ཉམས་ཆག་ཕྱིན་པ་ཙམ་དུ་མ་ཟད་པའི་ཆོས་ལུགས་དེ་འཐེན་འཁྱེར་དང་འཚེ་བའི་ཆོས་ལུགས་ཀྱི་མིང་དང་སྒྲིག་འཛུགས་བྱས་ཏེ་འཐེན་འཁྱེར་དང་འཚེ་བའི་རྒྱུ་ཆ་ར་བ་ཅིག་ལ་ཆགས་ཡོད་དུས་སྐབས་ལ། ཨ་ནི་བཟང་སྤྱོད་བསླབ་དགོས་བྱུང་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཅིག་བསླབ་ན་མ་གཏོགས། འགྲོ་བ་མི་རིགས་སྤྱི་ཡོངས་ལ་ཁྱབ་ཐུབ་པ་ཅིག་ཡོང་ཁག་པོ་ཡོད་པ་གཟིགས་ནས། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་གནས་བབ་ད་འདས་པའི་ལོ་མང་ཅིག་རིང་ནས་བཀའ་སློབ་གནང་གནང་བཞིན་པ་འདུག་སེ་རེད། རྒྱབ་ལྗོངས་དེ་འདྲ་ཞུས་པའི་ཐོག་ནས་ད་ད་ལྟ་འདི་བརྗོད་གཞིའི་ཐོག་ལ་ཤེས་ཡོན་སློབ་སྦྱོང་བྱས་ནས་སྤྱི་ཚོགས་འགན་འཁུར་ལེན་ཐབས་ཟེར་ཡ་དེ། དེ་ཐོག་ལ་ཡང་དམིགས་ཀྱིས་བཀར་ནས་གཟིགས་པ་ཡིན་ན། ཤེས་ཡོན་ཟེར་ཡ་གི་ཚིག་དེ་བོད་སྐད་ཅིག་རེད། འདི་ཚིག་འདི་འདྲས་ཅིག་བོད་སྐད་ལ་མ་གཏོགས་སྐད་ཡིག་གཞན་པ་མང་ཆེ་བ་ཅིག་ལ་ཤེས་ཡོན་ཞེས་པའི་ཐ་སྙད་གཉིས་མཉམ་དུ་ཡོད་པ་དེ་དཀོན་པོ་རེད། ཧ་ལམ་ཡོད་མ་རེད། ང་ཚོའི་སྐད་ཀྱི་འབྱུང་ཁུངས་ལེགས་སྦྱར་སྐད་ལ་བལྟས་པ་ཡིན་ནའི། གྱཱན། ཤིག་ཤ། དེ་ཚོ་ནང་ལ་ཡ། ཤེས་པའམ་སློབ་པ་གཅིག་པ་མ་གཏོགས་ཤེས་པ་དང་ཡོན་ཟེར་དེ་མཉམ་དུ་སྦྱར་ནས་ཚིག་དེ་བཟོས་ཡོད་མ་རེད། བོད་ཀྱི་ཐོག་མའི་སྐད་ཡིག་གསར་སྐྲུན་བྱེད་མཁན་གྱི་མཁས་པ་དེ་ཚོས་བོད་སྐད་ཀྱི་ནང་གནས་ཚུལ་མང་པོ་ཞེ་པོ་ཅིག་གི་བརྗོད་ཚིག་ཐ་སྙད་ཁོ་རང་གི་ཐོག་ནས་གནས་ཚུལ་གཏིང་ཟབ་སྟོན་ཡག་གི་ལམ་སྲོལ་ཅིག་ཡོད་རེད། ང་རང་ཚོའི་བོད་སྐད་ཀྱི་ཚིག་མང་པོའི་ནང་ལེགས་སྦྱར་གྱི་སྐད་ལས་སྟབས་བདེ་བ་དང་ལེགས་སྦྱར་གྱི་སྐད་ལས་གཏིང་ཟབ་པ་དེ་འདྲ་མང་པོ་ཡོད་རེད། བྱས་ཙང་དེ་ནང་ནས་ཤེས་ཡོན་ཟེར་ཡ་དེ། ཤེས་ཟེར་ཡ་དེ། གནས་ལུགས་ག་འདྲ་ཡིན་པ་ཡིན་ནའི་གོ་རྟོགས་བྱེད་ཡ་དེ་རེད། ཤེས་པ་དེ་རེད། ཡིན་ནའི་ཤེས་པ་དེ་ཡོན་ཏན་ལ་ཆགས་ཀྱི་རེད། སྐྱོན་ལ་ཆགས་ཀྱི་རེད། དེ་ང་རང་ཚོའི་ལག་པ་རེད། གང་ཤེས་པ་དེ་ཡོན་ཏན་ངོ་བོ་ལ་འགྲོ་ཐུབ་པ་བྱུང་བ་ཡིན་ན། ཨ་ནི་དངོས་གནས་ཤེས་ཡོན་བྱུང་བ་རེད། ཤེས་ཡོན་སློབ་སྦྱོང་བྱུང་བ་རེད། ཤེས་བྱ་དེ་ཡོན་ཏན་ལ་ཆགས་པ་ཅིག་ཤེས་པ་དེ་སྐྱོན་ལ་ཆགས་པ་ཡིན་ན། ཤེས་པ་རེད་དེ། ཤེས་ཡོན་གྱི་རྣམ་གཞག་ལ་འགྲོ་གི་ཡོད་མ་རེད། མི་དེ་རྐུ་མ་རྐུ་ཤེས་ཀྱི་རེད་ད་ཟེར། ཁོ་སྐྱག་རྫུན་བཤད་མཁས་པོ་ཡོད་རེད་ད། ཤེས་པ་ཙམ་དུ་མ་ཟད་པའི་དོན་དེ་ལ་མཁས་པོ་ཡོད་པ་དེ་འདྲ་ཡོང་གི་འདུག་ཨ། བྱས་ཙང་དེ་རྗེས་དེ་ཤེས་པ་རེད། ཤེས་པ་ཙམ་དུ་མ་ཟད་པའི་དེ་ལ་བྱང་ཆུབ་པ་བྱས་ནས་མཁས་པོ་ཡོད་རེད། ང་ཚོ་མང་པོ་ལབ་ཀྱི་རེད་པ། ད་མི་དེ་དཔེ་མགོ་སྐོར་བཏང་མཁས་པོ་ཡོད་རེད། སྐྱག་རྫུན་བཤད་མཁས་པོ་ཡོད་རེད། དངོས་གནས་ཡིན་པའི་བཟོ་འདྲ་བཤད་ཀྱི་རེད་ཟེར། དེ་འདྲའི་གི་ཤེས་པ་དེ། ཤེས་པའི་བློ་དེ་སྐྱོན་རེད་པས་ཡོན་ཏན་རེད་པས་ཟེར་ལབ་ཡིན་ན། སྐྱོན་རང་རེད་མ་གཏོགས། དེ་ལ་ཡོན་ཏན་གྱི་ཆ་ཤས་ཕྲན་བུ་ཙམ་ཡོད་མ་རེད། ཟེར་ང་ཚོ་སློབ་སྦྱོང་བྱེད་པའི་སྐབས་ལ་ཡ། ངེས་པར་དུ་ཐུགས་སྣང་གནང་དགོས་ཡ་གཅིག་ལ། སློབ་སྦྱོང་གནང་པའི་སྐབས་ལ་ཐུགས་སྣང་ངེས་པར་དུ་གནང་དགོས་ཡ་གཅིག་ནི་ཡ། ཉིན་རེ་ཉིན་རེ་གང་གསར་དུ་ཤེས་པ་དེ་བྱས་ཏེ། ཡོན་ཏན་འགྲོ་ཡ་ཅིག་མ་གཏོགས་སྐྱོན་ལ་མ་འགྲོ་བ་ཅིག་སྐྱོན་དང་ཡོན་ཏན་གང་ལ་ཡང་མ་ཕྱིན་པའི་བཏང་སྙོམས་ལ་མ་སླེབས་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ལུས་ངག་ཡིད་གསུམ་གྱི་བྱ་བ་ག་འདྲ་བྱས་ནས་དེ་དགེ་བའི་ཕྱོགས་ལ་འགྲོ་ཡ་དང་ཡོན་ཏན་གྱི་ཕྱོགས་ལ་འགྲོ་ཡ་གི་ཐབས་ཤེས་བྱེད་ཡ་གི་བསམ་བློ་དེ་རྙེད་པ་ཡིན་ན། ཨ་ནི་བསམ་བློ་དེའི་དབང་གིས་མི་ཚེ་དོན་དང་ལྡན་པ་ཅིག་ཡོང་ཡག་གི་རེ་བ་ཡོད་རེད། བྱ་བ་ག་འདྲ་ཅིག་ཡིན་པ་ཡིན་ནའི། བྱ་བ་ཁོ་རང་གི་ངོ་བོའི་ཐོག་ནས་ལེགས་པ་དང་ཉེས་པའི་དབྱེ་བ་ཕྱེ་ཡ་ཁག་པོ་རེད། བྱ་བ་དེའི་རྒྱབ་ལོགས་ལ་ཡ་ཀུན་སློང་ག་འདྲ་ཅིག་ཡོད་རེད། ཀུན་སློང་དེའི་དབང་གིས་ཨ་ནི་བྱ་བ་དེ་ལེགས་པའི་ཆ་དང་ཉེས་པའི་ཆར་འགྲོ་ཡག་གི་ཐག་གཅོད་དེ། བྱ་བ་དེ་ལ་ཀུན་སློང་བྱེད་མཁན་གྱི་ཀུན་སློང་དེའི་དབང་གིས་འགྲོ་བ་རེད་བ། ནད་པ་གཅིག་གི་སྲོག་བསྐྱབ་ཡག་གི་དོན་དག་ལ་ཀུན་སློང་བཟང་པོ་གཅིག་གི་ཐོག་ནས། སྨན་པ་དེ་ཚོས་རྐང་པ་བཅད་དགོས་ཡ་དང་ལག་པ་བཅད་དགོས་ཡ། དེ་འདྲ་ཡོང་གི་འདུག་ཨ། དེ་ཚོས་གྲི་འཁྱེར་ནས་མཚོན་བཙུགས་པ་གཅིག་པ་རེད་དེ། གྲི་འཁྱེར་ནས་མཚོན་བཙུགས་བྱས་གང་ཟག་གི་ཡན་ལག་དེ་འདྲ་བཅད་པ་ཡིན་པ་ཡིན་ནའི། དེ་རྒྱབ་ལྗོངས་ཀྱི་བསམ་བློ་དེ། གཅོད་བྱ་གང་ཟག་དེའི་སྲོག་བསྐྱབ་པའི་ཆེད་དུ་ཕན་སེམས་ཀུན་ནས་བསླངས་ནས་བྱས་པ་ཡིན་ཙང་། དེའི་བཀའ་དྲིན་བསམ་དགོས་ཡ་ཞིག་དང་། བྱ་བ་དེའི་དགེ་བའི་ཕྱོགས་ལ་འགྲོ་ཡ་ཞིག་རེད་བ། འཚེ་བའི་བསམ་པས་ཀུན་ནས་བསླངས་ནས། ཕན་ཐོགས་པོའི་བཟོ་འདྲ་ཅིག་གི་བྱ་བ་བྱས་པ་ཡིན་ནའི། དོན་དུ་བྱ་ཡུལ་དེ་ལ་གནོད་པ་བྱུང་བ་ཡིན་ན། བྱ་བ་དེ་མི་དགེ་བ་དང་འཚེ་བ་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་དུས་སྐབས་ལ་ཡ། ལུས་ངག་གི་བྱ་བ་ག་འདྲ་བྱས་པ་ཡིན་ནའི། དེའི་ཀུན་སློང་དེ་རང་དོན་ཡིད་བྱེད་ཀྱི་བློས་ཀུན་ནས་བསླངས་པ་ཅིག་རེད་འདུག་གས། གཞན་ལ་ཡ་གནོད་སེམས་ཀྱིས་ཀུན་ནས་བསླངས་པ་ཅིག་རེད་འདུག་གས། གཞན་ཕན་གྱི་བསམ་བློས་ཀུན་ནས་བསླངས་ནས་གཞན་ལ་ཕན་ཐོགས་ཡག་གི་ཆེད་དུ་བྱས་པ་ཞིག་རེད་འདུག་གས། དེ་བལྟས་ནས་བྱས་པ་ཡིན་ན། ཁོ་རང་བཞིན་གྱིས་གང་ཤེས་པ་དེ་ཡོན་ཏན་ངོ་བོར་འགྲོ་ཡག་གི་གོ་སྐབས་ཅིག་ཏན་ཏན་ཡོད་རེད། ཤེས་པ་དེ་བྱ་བ་ལ་སྦྱར་བའི་སྐབས་ལ་བེད་སྤྱོད་བཏང་པའི་སྐབས་ལ། གཞན་ལ་མ་གནོད་པ་ཞིག་དང་གཞན་ལ་ཕན་པ་བྱུང་བ་ཡིན་ན། ཨ་ནི་གང་ཤེས་པ་དེ་ཡོན་ཏན་ལ་ཆགས་འགྲོ་བ་རེད། དེ་འདྲའི་གི་ཡོན་ཏན་གཅིག་གི་ཡོད་པ་ཡིན་ན། སྤྱི་ཚོགས་ཀྱི་འགན་འཁུར་ཟེར་ཡ་དེ་རང་བཞིན་གྱིས་ཡོང་ཐུབ་ཡ་ཞིག་རེད། སྤྱི་ཚོགས་ཟེར་ཡ་དེ་ང་ཚོས་དེ་རིང་སང་ཉིན་སྐད་ཆ་ཤོད་སྟངས་གསར་པ་ཅིག་གི་ཚིག་བརྗོད་ཅིག་རེད། སྲོལ་རྒྱུན་གྱི་སྐད་ཆ་ནང་བྱས་པ་ཡིན་ན། སེམས་ཅན་ཐམས་ཅད་ཟེར་ཡ་དེ་རེད། སྤྱིར་བཏང་སྤྱི་ཚོགས་ལ་ཁྱབ་ཆེ་ཆུང་ཞིག་ཡོད་རེད། ད་ག་ནང་བཞིན་སེམས་ཅན་ཐམས་ཅད་ཟེར་ཡ་དེ། ཚིག་བརྗོད་དུས་སྐབས་ལ་ཐམས་ཅད་བསྡུས་པ་ཡིན་ན་ཡང་། དངོས་སུ་བྱ་བ་ལ་ཞུགས་པའི་སྐབས་ལ། ས་གནས་ས་གནས་ཀྱི་གནས་བབ་ལ་བསྟུན་ནས་བྱེད་དགོས་དུས་སྐབས་ལ་ཡ། སྤྱི་ཚོགས་དང་གཅིག་པ་རེད་པ་ཅིག་རེད། སྤྱི་ཚོགས་ཀྱི་འགན་འཁུར་ཟེར་ཡ་དེ། སྤྱིར་བཏང་འགྲོ་བ་མིའི་རིགས་ལ་ཡ་འགན་འཁུར་གྱི་རང་བཞིན་གྱིས་འཁྲི་བའི་འགན་འཁུར་གྱི་རྣམ་གཞག་མང་པོ་ཅིག་ཡོད་པའི་ནང་ནས། འགན་འཁུར་གྱི་གནད་དོན་གལ་ཆེ་བ་ཞིག་ཆགས་ཡོད་རེད། སྤྱིར་སྲོག་ཆགས་ཅིག་ཡིན་པའི་ཆ་ནས། སྲོག་ཡོད་པའི་གང་ཟག་ཅིག་ཡིན་པའི་ཆ་ནས། ལྷག་པར་དུ་འགྲོ་བ་མི་ཡིན་པའི་ཆ་ནས། ང་རང་ཚོ་ལ་རང་བཞིན་གྱིས་འཁྲི་བའི་འགན་མང་པོ་ཅིག་ཡོད་རེད། གྲངས་གཞི་སྤྲོད་མཁན་མང་པོ་ཡོད་པ་དེའི་ནང་ལ། དཔེར་ན་ང་ཚོས་ངོས་འཛིན་བྱེད་ཡག་གི་ཆེད་དུ་ཞིབ་འཇུག་བྱས་པ་ཡིན་ན། ཐོག་མ་རང་གི་ལུས་ཀྱི་ཆེད་དུ་འཁྲི་བའི་འགན་ག་རེ་ཡོད་རེད། རང་ཉིད་ལ་འཁྲི་བའི་འགན་ག་རེ་ཡོད་རེད། རང་གི་ཕ་མ་དང་སྤུན་མཆེད་དང་ནང་མི་ལ་ཆེད་དུ་འཁྲི་བའི་འགན་ག་རེ་ཡོད་རེད། རང་གི་གྲོང་གསེབ་དང་གྲོང་ཁྱེར་གྱི་ནང་ལ་ཡོད་པའི་མི་ཚོར་འཁྲི་བའི་འགན་ག་རེ་ཡོད་རེད། སོ་སོའི་གནས་ཡུལ་དེ། དེ་ནས་དེའི་རྗེས་ལ་ཡང་འགྲོ་བ་མི་རིགས་སྤྱི་ཡོངས་ལ་སྤྱི་ཚོགས་ལ་འཁྲི་བའི་འགན་ག་རེ་ཡོད་རེད། དེ་རྗེས་ཚང་མ་ལོ། ཡོན་ཏན་ཡོད་པའི་གང་ཟག་ཅིག་ཡིན་པ་ཡིན་ན། ངེས་པར་དུ་དོ་སྣང་བྱེད་ཀྱི་རེད། བྱ་བ་བཟང་ངན་ཆུང་ཆུང་ཅིག་མ་གཏོགས་མ་བྱས་པ་ཡིན་ནའི། དེའི་སྔོན་ལ་ཡ། འགན་འཁྲི་དང་། འབྱུང་འགྱུར་གྱི་དངོས་དང་བརྒྱུད་པའི་སྒོ་ནས་ཁོས་མཇུག་འབྲས་ག་འདྲ་བྱུང་གི་རེད། དེ་ཐོག་ལ་བསམ་བློ་ངེས་པར་དུ་བཏང་ཐུབ་པ་བྱུང་བ་ཡིན་ན་ནི་འགན་དེ་རང་བཞིན་གྱིས་སླེབས་བསྡད་པ་ཞིག་རེད། ད་ལྟའི་གནས་སྐབས་ལ་ང་ཚོ་ཕྱི་ལོ་བརྒྱ་ཕྲག་21་པའི་ནང་ལ་བསྡད་ཡོད་ཟེར་གྱི་ཡོད་རེད། དེང་རབས་གོང་མའི་སྤྱི་ཚོགས་ཀྱི་དཔལ་ཡོན་ནང་བསྡད་ཡོད་ཟེར་གྱི་ཡོད་རེད། Post Modern Civilization དབྱིན་ཇི་སྐད་ལབ་ཡ་དེ། དེ་ནང་ལ་ང་ཚོའི་རང་དབང་གི་བསམ་བློ་མང་ཆེ་བ་ཅིག་བརླག་ཚར་བ་རེད། ང་ཚོའི་བསམ་བློ་མང་ཆེ་བ་ཅིག་གི་དྲིལ་བསྒྲགས་དང་། བརྒྱུད་ལམ་དང་། ཁྱོན་ཡོངས་ཀྱི་སྤྱི་ཚོགས་ཀྱི་གནོན་ཤུགས་ཀྱིས་ག་པར་འཁྱེར་གྱི་རེད་ཅིག་མ་གཏོགས། རང་གི་ཆོས་རབ་རྣམ་འབྱེད་ཤེས་རབ་ཀྱི་བེད་སྤྱོད་བཏང་ནས་དཔྱད་པ་བྱེད། གྲུབ་དོན་ཉིད་ཐག་བཅད་པ་ཞིག་དཀོན་པོ་ཞེ་དྲག་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་ངེས་པར་དུ་ཐུགས་སྣང་ཡོད་དགོས་ཡ་ཅིག་ག་རེ་རེད་ཟེར་ན། དེང་རབས་ཀྱི་གནས་བབ་འོག་ལ་ཡ། སྲོལ་རྒྱུན་གྱི་གནས་སྟངས་མང་པོ་ཞེ་པོ་ཅིག་ཕྱི་ནང་ལོག་བསྡད་པ་རེད། ངོ་རྒྱུག་ལོག་སོང་བ་རེད། དོ་མ་མཉམ་པ་ཆགས་འགྲོ་བ་རེད། དེའི་ནང་ནས་སྒེར་དང་སྤྱི་ཚོགས་ཀྱི་ཁེ་ཕན་གཉིས་པོ་དེ་སྔས་མ་ཡིན་ན། སྔས་མ་ཡིན་ན་ཞེས་མ་བྱུང་ད། སྲོལ་རྒྱུན་གྱི་ལུགས་ལྟར་བྱས་པ་ཡིན་ན། སྒེར་དང་སྤྱི་ཚོགས་གཉིས་ཀྱི་ཁེ་ཕན་ལ་ཡ་མི་མཐུན་པ་བྱུང་བ་ཡིན་ན། སྒེར་གྱི་ཁེ་ཕན་དེ་བློས་བཏང་ནས་སྤྱི་ཚོགས་ཁེ་ཕན་དེ་གལ་ཆེ་བ་བརྩི་དགོས་ཡ་དེ་རང་བཞིན་གྱི་འགན་ཅིག་ལ་བརྩི་གི་ཡོད་རེད། སྒེར་དེ་ཉུང་བ་དང་སྤྱི་ཚོགས་དེ་མང་བའི་གནས་སྟངས་ཀྱི་དབང་གིས། སྒེར་དེ་སྒེར་གྱིས་སྲུང་སྐྱོབ་བྱེད་ཐུབ་ཡ་ཅིག་དང་། སྤྱི་ཚོགས་དེ་སྒེར་གྱིས་སྲུང་སྐྱོབ་མ་བྱས་པ་ཡིན་ན་སྤྱི་ཚོགས་རང་ངོས་ནས་སྲུང་སྐྱོབ་བྱེད་མི་ཐུབ་ཡ་ཅིག་ལྷག་པར་དུ་རང་དོན་ངོས་ནས་བསམ་བློ་བཏང་པ་ཡིན་ན། སྤྱི་ཚོགས་ཀྱི་གནས་བབ་ཡག་པོ་ཅིག་མེད་པ་ཡིན་ན། སྒེར་གྱི་གནས་བབ་ཡག་པོ་བསྡད་མི་ཐུབ་ཡ། ཕན་ཚུན་ལྟོས་གྲུབ་ཀྱི་རྣམ་གཞག་འདི་བྱས་ཏེ་ཕྱིན་པ་ཡིན་ན། ཨ་ནི་སྒེར་དང་སྤྱི་ཚོགས་གཉིས་པོ་དེ། སྤྱི་ཚོགས་གལ་ཆེ་བ་དང་སྒེར་གལ་ཆུང་བ་ཅིག་སྔ་མའི་བསམ་ཚུལ་དུ་སུ་རེད། ད་འདས་པའི་ལོ་200་ཡས་མས་ཅིག་གི་ནང་ལ། ཚན་རིག་དང་འཕྲུལ་ལས་ཡར་རྒྱས་ཕྱིན། ཨ་ནི་དེང་རབས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་དེ་སླེབས་པའི་སྐབས་ལ་ཡ། སྒེར་གྱི་ཁེ་ཕན་རང་ནས། སྒེར་གྱི་ཁེ་ཕན་སྒྲུབ་པའི་སྐབས་ལ་ཡ་སྤྱི་ཚོགས་ཁེ་ཕན་ལ་གནོད་པ་ཡིན་ན་ཡང་ཇི་མི་སྙམ་པ། དོ་སྣང་མི་བྱེད་པ་དེ་འདྲ་གི་གནས་སྟངས་ཅིག་སླེབས་བསྡད་ཡོད་རེད། དེ་ཡིན་དུས་སྐབས་ལ་ཡ། ཤེས་བྱ་དེ་ཡོན་ཏན་ངོ་བོ་ལ་མ་ཕྱིན་པ་ཡིན་ན། ཨ་ནི་སྤྱི་ཚོགས་ཀྱི་འགན་ཁུར་དེ་བསམ་བློ་ནང་ལ་མི་སླེབས་པ་དེ་རང་བཞིན་གྱི་གནས་སྟངས་ཅིག་རེད། དེ་དང་ཆབས་ཅིག་ཏུ་ཐོབ་ཐང་དང་ལས་འགན་གཉིས་པོ་དེ་མགོ་གཞུག་ལོག་བསྡད་ཡོད་རེད། སྲོལ་རྒྱུན་གྱི་འགྲོ་བ་མིའི་སྤྱི་ཚོགས་ཀྱི་གནས་སྟངས་ལ་བྱས་པ་ཡིན་ན། ལས་འགན་དེ་གལ་ཆེ་ཤོས་རེད། ལས་འགན་དེ་ཇི་མ་ཇི་བཞིན་བསྒྲུབས་པ་ཡིན་ན། ལས་འགན་དེ་དང་འབྲེལ་བའི་ཐོབ་ཐང་དེ་བྱས་ཏེ་རང་བཞིན་གྱིས་ཡོང་བསྡད་ཡ་ཞིག་ད། དེའི་དབང་གིས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་པ་རེད་ཟེར་ཡ་སྐད་ཆ་དེ་སླེབས་ཀྱི་ཡོད་མ་རེད། རང་གི་འགན་ཡོངས་སུ་རྫོགས་པ་དེ་ཡག་པོ་ཅིག་འཁྱེར་བ་ཡིན་ན། འགན་དེ་དང་འབྲེལ་བ་ཡོད་པའི་ཐོབ་ཐང་ཟེར་དེ་སུ་གང་གིས་བརྡལ་བཤིག་བཏང་མི་ཐུབ་པ་ཞིག་རེད། འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་ཐུབ་ཡག་གི་གནས་སྟངས་ག་འདྲ་ཅིག་ལ་ཆགས་པ་རེད་གསུངས་པ་ཡིན་ན། འགྲོ་བ་མིའི་ལས་འགན་དེ་ཇི་མ་ཇི་བཞིན་མ་འགྲུབ་པའི་དབང་གིས། ད་ལྟའི་ཕྱོགས་གཉིས་ཆ་ནས་བརྡལ་བཤིག་གཏོང་མཁན་དང་བརྡལ་བཤིག་གཏོང་ཡུལ་གཉིས་ཆ་གིས་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་དེ་མ་ཤེས་པའམ་མ་འགྲུབ་པའི་ཉེར་ལེན་བརྟེན་ནས་བརྡལ་བཤིག་ཟེར་དེ་ཡོང་། ཡིན་ནའི་དེང་རབས་ཀྱི་སྤྱི་ཚོགས་ཀྱི་གནས་བབ་ཀྱི་ནང་ལོགས་ལ་ཡ་ཐོབ་ཐང་སྐད་ཆ་མ་གཏོགས་ལས་འགན་སྐད་ཆ་ཧ་ལམ་མེད་པའི་བཟོ་འདྲ་ཞིག་རེད། མཉམ་འབྲེལ་རྒྱལ་ཚོགས་སུ་གྲགས་པ་དེས་ཡོངས་ཁྱབ་གསལ་བསྒྲགས་བྱས་ཡོད་རེད། འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་བྱས་ཅིག་དེ་ལས་གཞན་པའི་འགྲོ་བ་མིའི་ལས་འགན་གྱི་ཡོངས་ཁྱབ་གསལ་བསྒྲགས་བྱས་ཅིག་ཡོད་མ་རེད་ད་ལྟ་བར་དུ། བར་སྐབས་ཅིག་ལ་ཡ། ཆོས་ཕྱོགས་ཀྱི་གྲོས་ཚོགས་ཀྱི་ཐོག་ནས་འགྲོ་བ་མིའི་ལས་འགན་གྱི་ཡོངས་ཁྱབ་གསལ་བསྒྲགས་ཅིག་བཟོ་ཡག་གི་ཐབས་ཤེས་བྱས་པ་རེད་དེ། ནུས་པ་ཐོན་ཡོད་མ་རེད། ག་འདྲས་ཅིག་ལ་ལས་འགན་བརྩི་གི་རེད། ག་འདྲས་ཅིག་ལ་ལས་འགན་བརྩི་གི་མ་རེད་ཟེར་ཡ་དེ་འདོད་མ་མཐུན་པ་ཡིན་ཙང་ཨ་ནི་དེ་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་ང་ཚོའི་བསམ་ཚུལ་དེ་ག་དུས་ཡིན་ནའི་ཐོབ་ཐང་གི་སྔོན་ལ་སྔོན་ལ་ཕྱིན་པ་མ་གཏོགས་ལས་འགན་སྔོན་ལ་སྔོན་ལ་མ་ཕྱིན་པའི་རང་རྟགས་ར་བ་དེ་ལས་འགན་སྐོར་ལ་ཡིག་ཆ་ཅིག་བཟོ་དགོས་བྱུང་བ་ཡིན་ནའི། མི་རིགས་དང་རྒྱལ་ཁབ་མི་འདྲ་བའི་ཆོས་བརྒྱུད་མི་འདྲ་བའི་མི་དེ་ཚོའི་བསམ་བློ་ནང་ལ་མི་འདྲ་བ་མི་འདྲ་བ་ཞིག་ཡོད་མ་གཏོགས་གང་ག་གཅིག་མཐུན་རེ་ཅིག་ཡོད་མ་རེད། ཐོབ་ཐང་བཤད་དུས་སྒང་ལ་གང་ག་གཅིག་མཐུན་རེ་ཅིག་ཡོད་རེད། དེ་ཡང་ཤེས་བྱ་དེ་ཡོན་ཏན་ལ་མ་ཕྱིན་པ་བྱས་ནས་ཤེས་བྱ་དེ་སྐྱོན་ལ་ཕྱིན་པའི་རང་རྟགས་ར་བ་གཅིག་རེད། བྱས་ཙང་ངེས་པར་དུ་ཤེས་བྱ་དེ་ཡོན་ཏན་ལ་འགྲོ་ཡག་གི་ཐབས་ལམ་ག་རེ་ཡོད་རེད་ཟེར་བྱས་ན། སྤྱི་དང་སྒེར་གཉིས་པོ་དེ་ནང་ནས་སྤྱི་གཙོ་ཆེ་བ་ཅིག་དང་། ཐོབ་ཐང་དང་ལས་འགན་གཉིས་ཀྱི་ནང་ནས་ལས་འགན་གཙོ་ཆེ་བ་ཅིག་དང་། འགྲན་བསྡུར་དང་མཐུན་ལམ་གཉིས་ཀྱི་ནང་ནས་མཐུན་ལམ་གཙོ་ཆེ་བ་ཅིག་དང་། གནའ་སྔ་མོ་ཡིན་ན། མཐུན་ལམ་དེ། མཐུན་ལམ་དང་མཉམ་རུབ་དེ། འགྲོ་བ་མིའི་རིགས་ལ་ཡ་ཧ་ཅང་གལ་འགངས་ཆེན་པོ་ཅིག་བརྩི་གི་ཡོད་རེད། མིའི་འགྲོ་བ་དེ་སྤྱི་ཚོགས་ལ་བརྟེན་པའི་སྲོག་ཆགས་ཅིག་སོང་ཡིན་ཙང་། མཐུན་ལམ་མེད་པ་ལ་ཡ་འཚོ་ཐུབ་ཡ་ཡོད་མ་རེད། མཐུན་ལམ་མེད་པ་ལ་ཡ་མངོན་འདོད་གང་ཡང་སྒྲུབ་ཐུབ་ཡ་ཡོད་མ་རེད། མཉམ་རུབ་དགོས་ཡ་དེ་གལ་ཆེན་པོ་རེད། མཚུངས་བསྡུར་དང་འགྲན་བསྡུར་གྱི་རྣམ་གཞག་དེ་དེང་རབས་ཀྱི་དམིགས་བསལ་གྱི་ག་རེ་ཟེར་དགོས་རེད། དཔའ་རྩལ་རབ་ཅིག་ལ་ཆགས་པ་ཡིན་ཙང་། འགྲན་བསྡུར་བྱས་པ་ཡིན་ན་མཉམ་རུབ་དང་མཐུན་ལམ་ཟེར་ཡ་དེ་ཁོ་རང་བཞིན་གྱིས་མེད་པ་ཆགས་འགྲོ་ཡ་དངོས་ཡོད་གནས་སྟངས་རེད་བ། དེ་འདྲ་ཡིན་དུས་ག་ལ་དེ་ང་ཚོ་ལྡོག་ནས་མཉམ་རུབ་དང་མཐུན་ལམ་དེ་གལ་ཆེན་པོ་ཡིན་པ། འགྲན་བསྡུར་དེ་འགྲོ་བ་མིའི་སྤྱི་ཚོགས་ཀྱི་མངོན་འདོད་སྒྲུབ་ཡག་དང་ཕན་བདེ་སྒྲུབ་ཡག་ལ་ཡ་ག་དུས་ཡིན་ནའི་ཕན་ཐོགས་ཡོད་པའི་ཐབས་ལམ་ཅིག་མིན་པ་དེ་གསལ་པོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་རང་ལས་གཞན་གཙོ་ཆེ་བ། རང་ལས་གཞན་གཙོ་ཆེ་ཟེར་ཡ་དེ་འབོད་སྒྲ་དེ་ག་ས་གར་བྲིས་བཞག་ཡོང་གི་འདུག་ད་བྲིས་བཞག་པ་ཙམ་ཕན་གྱི་མ་རེད། དངོས་གནས་བསམ་བློ་ཆེ་ཕྱོགས་ནང་ལ་རང་ལས་གཞན་གཙོ་ཆེ་བའི་བསམ་ཚུལ་ཅིག་ཡོད་དགོས་པ་ཅིག་རེད། རང་ལས་གཞན་གཙོ་ཆེ་བའི་བསམ་ཚུལ་ཡོད་པ་ཞིག་བྱས། ཐོབ་ཐང་ལས་ལས་འགན་གཙོ་ཆེ་བའི་བསམ་ཚུལ་ཡོད་པ་ཞིག་བྱས། སྒེར་ལས་སྤྱི་གལ་ཆེ་བའི་བསམ་ཚུལ་ཡོད་པ་ཞིག་བྱས། འགྲན་བསྡུར་ལས་མཉམ་རུབ་དང་མཐུན་ལམ་གལ་ཆེ་བའི་བསམ་ཚུལ་ཡོད་པ་ཅིག་བྱུང་བ་ཡིན་ན། དེ་འདྲས་ཀྱི་བསམ་ཚུལ་ཅིག་ང་ཚོའི་བསམ་བློའི་ནང་ལ་སྦྱོང་ཐུབ་པ་ཡིན་ན། བློ་སྦྱོང་ཐུབ་པ་ཡིན་ན། ཨ་ནི་གང་ཤེས་པ་དེ་ཡོན་ཏན་ངོ་བོ་ལ་འགྲོ་གི་རེད། གང་ཤེས་པ་དེ་ཡོན་ཏན་ངོ་བོ་ལ་ཕྱིན་པ་ཙམ་དུ་མ་ཟད་པའི་ཡོན་ཏན་དེ་སྤྱི་ཚོགས་ཀྱི་ཆེད་དུ་འགན་འཁུར་ཡག་པོ་བྱས་ནས་བྱེད་ཐུབ་ཡ་དང་། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། འགན་ཁུར་ཟེར་ཡ་དེ་བྱ་བ་ག་འདྲ་ཞིག་བྱས་པ་ཡིན་ན་ཡང་། འགན་ཡོད་པ་ཞིག་དང་། རྗེས་མ་རྩིས་རྒྱག་ཡ་ཡོད་པ་ཞིག་དང་ལན་རྒྱག་ཡ་ཡོད་པ་ཞིག་ཡོང་ཡག་གི་བསམ་བློ་གཏོང་ནས་བྱེད་དགོས་དེ་གལ་ཆེན་པོ་ཞིག་རེད། དཔེར་ན། ཐ་མག་འཐེན་ཡག་དང་ཆང་འཐུང་ཡག་གི་བཟོ་འདྲ་ཅིག་ལ་མཚོན་པ་ཡིན་ན། ཐ་མག་དང་ཆང་གཉིས་ཆ་ལོ། ད་ངས་དཔེ་མཚོན་ཙམ་ཞུས་པ་ཡིན། ཐ་མག་ཆང་རོ་ཅིག་དཔེ་བཞག་ནས་ཞུས་པ་ཡིན་ན། རོ་དང་བྲོ་བའི་ཆ་ནས་ཡིད་དུ་འོང་བ་ཅིག་རེད་པས་ཟེར་ལབ་པ་ཡིན་ན། རོ་དང་བྲོ་བའི་ཆ་ནས་ཡིད་དུ་འོང་བ་ཅིག་མ་རེད་པ། ཐ་མག་ཁྱོན་ནས་འཐེན་མྱོང་མེད་མཁན་གྱི་མི་གཅིག་ལ་ཡ་གློ་བུར་གཅིག་ལ་ཐ་མག་འཐེན་བཅུག་པ་ཡིན་ན། ལམ་སང་ཁོ་ཞེ་པོ་ཅིག་ལོ་བརྒྱབ། ཁ་ནང་ལ་ཡ་བྲོ་བ་པའི་སྡུག་ཅག་ཞེ་པོ་ཅིག་ཨ་ནི་ཕྱི་མ་མར་གཡུག་གི་རེད་མ་གཏོགས། ཨོ་ད་དེ་ཞིམ་པོ་ཞེ་པོ་འདུག་བསམ་ལམ་སང་རྩ་ནས་དྲན་གྱི་མ་རེད། ཆང་འཐུང་མཁན་གྱི་རིགས་རབ་ཕྱིན་པ་ཡིན་ནའི་ཆང་གི་རིགས་དེ། རོ་བཟང་བ་དང་རོ་ངན་པ་གཉིས་ཀྱི་ནང་ནས་རོ་ངན་པ་རེད་མ་གཏོགས། ཡིན་ནའི་གོམས་གཤིས་ཀྱི་དབང་གིས་རོ་ངན་པ་ལ་ཡ་རོ་བཟང་བ་འཐུང་ཡ་དེ། དཔེར་ན་སི་པན་གྱི་ཁ་ཚིག་པའི་སྐབས་ལ། སི་པན་ཁ་ཚིག་པ་དེ་ཚོར་བ་སྡུག་བསྔལ་རེད་མ་གཏོགས་ཚོར་བ་བདེ་བ་མ་རེད་པ། ཡིན་ནའི་སི་པན་ཟ་མཁན་ཅིག་དེ་དེ་ཚོར་བ་བདེ་བ་ལ་བློ་འཕྲོད་ནས་ད་དེ་ཚོར་བ་བདེ་བ་ཡིན་བསམ་པ་ཞིག་ཅང་ཆང་རག་འཐུང་མཁན་ཐ་མག་འཐེན་མཁན་གྱིས་ད་ག་རང་ཚོར་བ་བདེ་བ་ལ་ཡ་ཁོ་འཕྲོད་བསྡད་ཡོད་རེད། དེ་བློ་ཡི་གོམས་པའི་གནས་སྟངས་དེ་གོ་ལོག་ལ་ཕྱིན་པ་ཡིན་ཙང་དེའི་དབང་གིས་རེད། བྱས་ཙང་དེ་འདྲའི་ཅིག་བྱ་བ་ངན་པ་ལ་ཞུགས་པའི་སྐབས་ལ་ཡ། དཔེར་ན་ཐ་མག་འཐེན་མཁན་ལྟ་བུ་དཔེ་མཚོན་དཔེ་བཞག་བཞག་པ་ཡིན་ན། ངས་དང་པོ་རང་ལ་འཁྲི་བའི་ལས་འགན་གྱི་ཆ་ནས། ཐ་མག་འཐེན་པ་ལ་བརྟེན་ནས་ངའི་གཟུགས་ཁམས་ཀྱི་འཕྲོད་བསྟེན་ལ་ཕན་གྱི་རེད་གནོད་ཀྱི་རེད། ད་ལྟ་མ་གནོད་པ་ཡིན་ན་ཡང་དུས་ཚོད་གང་འཚམ་ཅིག་གི་རྗེས་ལ་གནོད་ཀྱི་རེད་པས། ད་ལྟ་དང་མ་འོངས་པ་གཉིས་ཆ་ལོག་ལ་ཡང་འདི་ལ་བརྟེན་ནས་ཕན་ཐོགས་གང་ཡང་ཡོད་རེད་པས། དེ་རྗེས་དེ་བསམ་བློ་བཏང་དགོས་ཡ་དེ། རང་ལ་འཁྲི་བའི་ལས་འགན་གྱི་ཆ་ནས་བརྟག་དཔྱད་བྱེད་དགོས་པ་ཆགས་ཀྱི་ཡོད་རེད། དེ་བསམ་བློ་མ་བཏང་བ་བྱས་ཧབ་དེ་ག་ལ་མི་གཞན་པ་ཅིག་འཐེན་གྱི་འདུག་ཐ་མག་འཐེན་ཅིག་ཁ་ནས་དུ་བ་གློད་པའི་སྐབས་ལ་འདྲ་ཆགས་པོ་ར་ཞིག་འདུག་བསམ་བསམ་ར་བྱས་འདུག་ཅེས་འཐེན་པ་ཡིན་ན། རང་ལ་ལྟོས་པའི་ལས་འགན་དེ་རྩ་བ་ནས་མ་འགྲུབ་རེད། ད་དེའི་རྗེས་ལ་ཡ། གལ་སྲིད་རང་བློས་བཏང་པའི་བཟོ་འདྲ་བྱས། ཐ་མག་འཐེན་གྱི་ཡིན། ང་རང་ལ་གནོད་ཀྱི་ཡོད་ནའི་ཤི་གི་ཡོད་ནའི་ཀན་སར་ཆགས་ཀྱི་ཡོད་ནའི་ཁྱོད་ཁྱད་པར་མི་འདུག་བསམ་བསམ་ར་བྱས་པ་ཡིན་ནའི། ངས་ཐ་མག་འཐེན་པ་ལ་བརྟེན་ནས་ངའི་ཤག་རོགས་ལ་ཕན་གནོད་ག་རེ་འགྲིག་གི་རེད། དྲན་འཛིན་པ་ལ་ཕན་གནོད་ག་རེ་འགྲིག་གི་རེད། མེ་འཁོར་ར་བ་ཞིག་དང་སྣུམ་འཁོར་ར་བ་ཅང་འགྲོ་གི་ཡོད་པ་ཡིན་ན། འཁྲིས་ལ་བསྡད་མཁན་གྱི་མི་དེ་ལ་ཡ་ཐ་མག་དེ་གི་དུ་བ་ཕྱིན་སོང་ན། ད་ལྟ་ལམ་སང་ཁོ་རང་མ་བདེ་བར་ཆགས་ཀྱི་རེད་ཆགས་མ་རེད། དེ་ལ་བརྟེན་ནས་ཁོའི་གཟུགས་བབ་ལ་གནོད་ཀྱི་རེད་གནོད་ཀྱི་མ་རེད། དེང་རབས་ཀྱི་ཚན་རིག་པ་ཚོས་བརྟག་དཔྱད་བྱས་པའི་གྲུབ་འབྲས་ལ་ཡ་ག་རེ་ལབ་པ་རེད་ཟེར་ན། ཐ་མག་འཐེན་མཁན་དང་ཐ་མག་འཐེན་མཁན་འཁྲིས་ལ་བསྡད་མཁན་གྱི་མི་གཉིས་པོ་དེ་ཧ་ལམ་ད་གཟུགས་ཁམས་ལ་གནོད་སྐྱོན་ཡོང་ཡ་དེ་བརྒྱ་ཆ་ཁ་ཤས་མ་གཏོགས་གཅིག་པ་གཅིག་པ་རེད་ཟེར་གྱི་འདུག་ཨང་། ད་དེ་ལ་བརྟེན་ནས་ཁོར་ཡུག་ལ་ཕན་གནོད་ག་རེ་འགྲིག་གི་རེད། དེའི་དབང་གིས་དཔེར་ན་ཁང་པ་གཅིག་གི་ནང་ལ་ཐ་མག་འཐེན་པ་ཡིན་ན། སྣུམ་འཁོར་གཅིག་གི་ནང་ལ་ཐ་མག་འཐེན་པ་ཡིན་ན། མེ་འཁོར་གྱི་ཁང་མིག་གཅིག་གི་ནང་ལ་ཐ་མག་འཐེན་པ་ཡིན་ན། དེའི་རྗེས་ལ་ཡ་མི་ཡར་འཛུལ་མཁན་ག་ཚོད་ཡོང་གི་རེད། མར་ཐོན་མཁན་ག་ཚོད་ཡོང་གི་རེད། ཁོ་ཚོ་ལ་ག་རེ་ཕན་གནོད་འགྲིག་གི་རེད། དེའི་དབང་གིས་ཁྱོན་ཡོངས་ཀྱི་ཁོར་ཡུག་དང་བར་སྣང་གི་གནས་བབ་ལ་ཡ་གནོད་སྐྱོན་ག་རེ་ཡོང་གི་རེད། དེ་ལ་བརྟེན་ནས་མིག་གིས་མ་ཟིན་པའི་སྲོག་ཆགས་དེ་འདྲ་ག་ཚོད་ཤི་འགྲོ་གི་རེད། ང་ཚོ་ཚང་མ་བསམ་བློ་བཏང་ནས་འགན་ད་དེ་བྱས་པ་ཡིན་ན། འཕྲལ་ཕུགས་རྒྱང་གསུམ་ལ་ཡ་དངོས་ཤུགས་བརྒྱུད་གསུམ་ནས་འཚེ་བ་དང་གནོད་པ་མང་པོ་ཅིག་ཡོང་གི་འདུག་བསམ་དྲན་ནས་བཞག་ཐུབ་པ་ཡིན་ན། ད་དེ་བཟང་སྤྱོད་ཀྱི་གནས་སྟངས་ཅིག་རེད། འགན་འཁུར་བའི་གནས་སྟངས་ཅིག་རེད། རང་གིས་གང་ཤེས་པའི་ ཤེས་བྱ་དེ་བྱས་ཏེ་ཡོན་ཏན་ངོ་བོ་ལ་བསྒྱུར་ཐུབ་པ་ཡིན་ན། འདི་བྱས་ཏེ་འགན་འཁུར་ཐུབ་ཡ་དེ་རང་བཞིན་གྱིས་ཆགས་འགྲོ་ཡ་ཅིག་རེད། འགན་འཁྱེར་ཐུབ་པ་ཅིག་ཆགས་པ་ཡིན་ན། བཀའ་དྲིན་ཅན་ལ་བཀའ་དྲིན་བསམ་ཡ་དང་། བྱིས་པ་དྲིན་དུ་གཟོ་ཡ་དེ་ཡང་རང་བཞིན་གྱིས་སླེབས་ཡ་ཅིག་རེད། རང་ལ་དྲིན་ཆེ་བའི་ཕ་མ་དང་དགེ་རྒན་དང་། དེ་དང་ཕྱོགས་མཚུངས་པའི་སེམས་ཅན་ཐམས་ཅད། དྲིན་མི་ཆེ་བའི་སེམས་ཅན་ཅིག་ཡོད་མ་རེད། དེའི་ནང་ནས་ཁྱད་པར་དུ་དྲིན་ཆེ་བ། ཚེ་འདི་ལ་དྲིན་ཆེ་བ། ད་ལྟ་ལམ་སང་དྲིན་ཆེ་བ་དེ་གནས་སྟངས་ཅིག་དབྱེ་བ་ཕྱེ་ཡ་རབ་ཅིག་རེད། དེ་མ་གཏོགས་པའི་སྤྱིར་སེམས་ཅན་རྣམས་དང་སྦྱར་བ་ལས་སངས་རྒྱས་ཆོ་འཕྲུལ་འདྲ་བ་ལ་གསུངས་པ་ནང་བཞིན་རེད། སེམས་ཅན་ཐམས་ཅད་སྐྱེ་བ་སྔ་ཕྱི་གྲངས་མེད་པའི་དབང་གིས་རང་གི་མ་མ་བྱས་པ་མེད་པའི་རྒྱུ་མཚན་ལ་བརྟེན་ནས་དྲིན་ཆེ་བ་བསམ་ཡ་དང་། མ་མ་བྱས་པའི་གནས་སྐབས་སུ་ཡང་དྲིན་ཆེ་བ་བསམ་ཡ། དྲིན་དྲན་ཆེ་བའི་བསམ་ཚུལ་ལ་སོགས་པ་ཚུལ་བལྟས་པ་ཡིན་ན། སེམས་ཅན་ཡོངས་སུ་རྫོགས་པ་དེ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། དེའི་ནང་ནས་ཚེ་འདི་ལ་ཁྱད་པར་དུ་དྲིན་ཆེ་བ། རང་གི་དགེ་བའི་བཤེས་གཉེན། རང་གི་ཕ་མ། རང་གི་དགེ་བའི་གྲོགས་པོ། འོ་དེ་འདྲའི་ད་མང་པོ་ཅིག་གིས་མིང་གཅིག་བཀར་ནས་ངོས་བཟུང་བྱས་ཡོད་རེད། ད་དེ་རྗེས་དེ་ལ་ཡ། དྲིན་ཅན་ལ་དྲིན་གྱི་བསམ་ཚུལ་མེད་པ་ཆགས་པ་ཡིན་ན། དེ་ཡང་དེང་རབས་ཀྱི་སྤྱི་ཚོགས་ཀྱི་གནས་བབ་ཀྱི་ནང་ལ་ཡོད་པ་ཞིག་རེད། ནུབ་ཕྱོགས་པའི་དེང་རབས་གོང་མའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ། ཕྲུ་གུས་ཕ་མ་ལ་དྲིན་ཆེན་པོ་མི་བརྩི་ཡག་གི་ལམ་སྲོལ་ཅིག་དེང་སང་དར་ཡོང་གི་འདུག་ཨང་། བྱས་ཙང་ཁོ་ཚོས་རྒྱུ་མཚན་ག་རེ་བཀོད་ཀྱི་ཡོད་རེད་ཟེར་ན། ཕ་མ་ལ་ཡ་ང་སྐྱེ་རུ་སྐྱོ་རུ་ཟེར་ནས་ངས་ལབ་རྒྱུ་མ་བྱུང་བ་ཟེར་དེ་འདྲ་ལབ་ཀྱི་ཡོད་རེད། ཁོ་རང་ཚོས་བཟོས་པ་རེད། ཁོ་རང་གཉིས་བཟོས་པ་རེད། དེ་ཡིན་ཙང་ཁོ་རང་གཉིས་ཀྱིས་སུན་བྱེད་དགོས་དེ་ཁོ་རང་གཉིས་ཀྱི་ལས་འགན་རེད། འོ་དེ་འདྲས་ཀྱི་བསམ་ཚུལ་དེ། ལོག་པའི་བསམ་བློ་དེ་ག་འདྲས་བྱས་ནས་ཡོང་གི་ཡོད་རེད་ཟེར་ན། ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་ཟེར་ཡ་ཞིག་ད་ང་ཚོ་ནང་པའི་བཤད་སྟངས་བྱས་པ་ཡིན་ན། དངོས་ཡོད་ཀྱི་གནས་ཚུལ་ཇི་ལྟ་བ་བཞིན་དུ་མ་ཤེས་པའི་ཐོག་ལ་ཡ། དེ་ལ་ཡ་གནས་ཚུལ་གཞན་པ་ཅིག་སྒྲོ་བཏགས་ནས། དེའི་འདུག་ཧབ་ཏེ་ཁ་ལ་བལྟས་པ་ཡིན་ན། རྒྱུ་མཚན་ཡོད་མདོག་ཁ་པོ། སྒྲུབ་བྱེད་ཡོད་མདོག་ཁ་པོ་ཅིག་ཡོད་རེད་དེ། གང་ལྟར་དེ་སྒྲུབ་བྱེད་ལྟར་སྣང་ཤ་སྟག་ཅིག་མ་གཏོགས་མེད་པ་ཅིག་རེད། དེ་ཡིན་དུས་ག་ལ། འགྲོ་བ་མིའི་གཞི་རིམ་གྱི་རང་བཞིན་དེ། བྱམས་བརྩེ་དང་། དྲིན་གཟོའི་རྣམ་པ་ཡོད་པ་དེ་མ་བརླག་པ་བྱས་ནས། དེའི་ངོ་བོ་སྲུང་སྐྱོབ་བྱེད་ཡག་གི་ཐབས་ཤེས་དེ་བྱེད་དགོས་གལ་ཆེན་པོ་རེད། བྱས་ཙང་ད་ད་ལྟ་གོང་དུ་ཞུས་པའི་གནས་ཚུལ་དེ་ཚོ་སྡོམ་བརྒྱབ་ནས་ཞུས་པ་ཡིན་ན། མི་འགྲོ་བ་ཅིག་ཡིན་པའི་ཆ་ནས་ཤེས་བྱའི་དངོས་པོ་གང་དང་གང་ཡོད་པ་བཅས་ཚང་མ་ལོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། མི་ཤེས་པ་དེ་སྡུག་བསྔལ་གྱི་རྒྱུ་རབ་ཅིག་རེད། བྱས་ཙང་ཤེས་པའི་བྱ་བ་སྒྲུབ་ཡ་དེ། སོ་སོ་རང་གི་རྣམ་དཔྱོད་ཀྱི་ཐོག་ནས་ག་རེ་ག་རེ་ཤེས་དགོས་འདུག་ག་རེ་ག་རེ་ཤེས་དགོས་མི་འདུག་དེ་གལ་ཆེ་ཆུང་བརྩི་ཡ་དེ་གལ་ཆེན་པོ་རེད། མཉམ་མེད་ཇོ་བོ་ཆེན་པོས་གསུངས་པ་ནང་བཞིན་རེད། ཚེ་ནི་ཡུན་ཐུང་། ཤེས་བྱའི་རྣམ་པ་མང་། ཚེ་ཡི་ཚད་ཀྱང་ཇི་ཙམ་མི་ཤེས་པས། ངང་པས་ཆུ་ལས་འོ་མ་ལེན་པ་ལྟར། རང་གི་འདོད་པ་དང་པོར་བླང་བར་བྱ། སྤྱིར་བཏང་ཤེས་བྱའི་རྣམ་གྲངས་མང་པོ་ཞེ་པོ་ཅིག་རེད། ང་ཚོ་ནང་པའི་བཤད་སྟངས་ལ་ཆ་བཞག་པ་ཡིན་ན་རིག་པའི་གནས་ལྔ་ཟེར་ནས་བཤད་ཀྱི་ཡོད་རེད། རིག་པའི་གནས་ལྔ་ཡོངས་སུ་རྫོགས་པ་ལ་སྦྱང་དགོས་བྱུང་ན། མི་ཚེ་འགའ་རོགས་ཅིག་མི་ཚེ་ཁ་ཤས་ཅིག་འགྲོ་གི་རེད་མ་གཏོགས་མི་ཚེ་གཅིག་ནང་གང་ག་ཆ་ཚང་སྦྱང་ཐུབ་ཡ་ཡོད་མ་རེད། ང་རང་ཚོ་ཚེ་འདིའི་ཡུན་ཐུང་ཐུང་རེད། ཚེའི་ཚད་ཀྱང་མི་ཤེས་པ་རེད། དེ་ཡིན་དུས་སྐབས་ལ་ཡ་ངང་པའི་ཆུ་གི་ནང་ནས་འོ་མ་ཟུར་དུ་བཏོན་པ་ནང་བཞིན། མཐའ་ཀླས་པའི་ཤེས་བྱའི་ནང་ནས་ང་རང་ཚོའི་མི་ཚེ་ནང་ལ་ངེས་པར་དུ་ཤེས་དགོས་ཡ་གནས་ཚུལ་ག་རེ་འདུག་དེ་གདམ་སྟངས་ཤེས་དགོས་ཡ་དེ་རང་གི་རྣམ་དཔྱོད་ཀྱི་ཤེས་རབ་ཀྱི་ཐོག་ནས་སྒྲུབ་དགོས་ཡ་ཅིག་རེད་མ་གཏོགས་དེ་མི་སུ་གང་གིས་ལབ་ཐུབ་ཡ་ཅིག་ཡོད་མ་རེད། བྱས་ཙང་རང་གིས་ངེས་པར་དུ་མཁོ་བའི་ཤེས་བྱའི་ཡོན་ཏན་ཤེས་བྱ་དེ་སྔོན་ལ་ཤེས་ཡ་གི་ཐབས་ཤེས་བྱེད་དགོས་གལ་ཆེན་པོ་རེད། གང་ཤེས་པ་དེ་སྐྱོན་གྱི་ངོ་བོ་ལ་མ་ཕྱིན་པ་བྱས་ནས་ཡོན་ཏན་ངོ་བོ་ལ་འགྲོ་ཡ་གི་ཐབས་ཤེས་བྱེད་ཐུབ་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་དེ་འདྲས་ཀྱི་ཤེས་བྱ་ཡོད་མཁན། ཤེས་བྱ་དེ་ཡོན་ཏན་ངོ་བོ་ལ་ཡོད་མཁན་ཅིག་ཆགས་པ་ཡིན་ན། སྤྱི་ཚོགས་ཀྱི་འགན་འཁྱེར་ཡ་དང་། དྲིན་ཅན་ལ་དྲིན་གཟོ་ཡ་གཉིས་པོ་དེ་ད་གའི་རང་ཤུགས་ཀྱིས་ཡོང་ཡ་ཅིག་མ་གཏོགས། དེའི་ཆེད་དུ་ཟུར་དུ་འབད་བརྩོན་ཐུབ་པ་བྱེད་མ་དགོས་ཡ་གི་གནས་སྟངས་ཅིག་ཡོང་སྲིད་པ་ཅིག་རེད། ད་དུས་ཚོད་ཀྱི་ཆ་ནས་ད་ག་བཞག་བཞག་ན། དེ་རྗེས་ལ་ཕལ་ཆེར་དྲི་བ་དྲིས་ལན། དྲི་བ་དྲིས་ལན་ཡོད་རེད་ཡོད་མ་རེད། ཨ་ནི་ད་ག་བཞག་ཆོག་ཞིག་ཐུགས་རྗེ་ཆེ། ད་ད་ལྟ་ཅིག་བཅར་འདྲི་ཞུ་ཡ་གི་གོ་སྐབས་ཅིག་མར་གནང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཙ་ནས་ཨ་ནི་རྣམ་པ་ཚོའི་ནང་ལོགས་ནས་བཅར་འདྲི་ཞུ་མཁན་ཡོད་ན། ཨ་ནི་ཡར་བཞེངས་བྱས་ཏེ་ཁ་པར་མདུན་ལ་ཡར་བཅར་འདྲི་ཞུ་རོགས་གནང་། ལྷག་པར་དུ་ཡང་སློབ་ཕྲུག་ཚོ་ནང་ནས་བཅར་འདྲི་ཞུ་ཡ་ཡོད་པ་ཡོད་ན། ཨ་ནི་ཡར་བཞེངས་བྱས་བཅར་འདྲི་ཞུ་རོགས་གནང་། ད་ངས་ཞུས་ཟིན་པ་དང་གཅིག་པ་རང་ཞིག་རེད། ཤེས་ཚད་ལོ་དེ། ཤེས་པ་དེ་བེད་སྤྱོད་བཏང་པའི་སྐབས་ལ། གཞན་དང་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཚབ་ལ་ཡ། དངོས་ཤུགས་བརྒྱུད་གསུམ་ནས་གནོད་པ་ཞིག་བྱེད་ཀྱི་ཡོད་པ་ཡིན་ན། དེ་ཡོན་ཏན་མ་ཡིན་པ་དེ་གསལ་པོ་རེད་བསམ་གྱི་འདུག་བསླབས་ནས་སྦྱངས་ནས་ཤེས་ཟིན་པའི་དངོས་པོ་གཅིག་ཤེས་མཁན་གང་ཟག་དེས་དངོས་སུ་བེད་སྤྱོད་བཏང་པའི་སྐབས་ལ་ཡ། གཞན་ལ་ཕན་པ་ཅིག་དང་སྤྱི་ཚོགས་ལ་ཕན་པ་ཅིག་ཡང་མིན་ན། གཞན་དང་སྤྱི་ཚོགས་ལ་ཕན་གྱི་མེད་ན་ཡང་མ་གནོད་པ་ཅིག་རང་ཉིད་ལ་ཕན་པ་ཅིག་འོ་དེ་འདྲས་ཅིག་བྱུང་པ་ཡིན་ན། ཨ་ནི་ང་ཚོས་སྐྱོན་དང་ཡོན་ཏན་གཉིས་སུ་ཕྱེ་བས། ད་སྤྱིར་བཏང་ཡོན་ཏན་ཟེར་ཡག་གི་ཚིག་དེ་སྦྱར་ས་གཉིས་ཡོད་རེད། སྐྱོན་གྱི་ཟླས་དྲངས་པའི་ཡོན་ཏན་ལ་སྦྱར་ཡག་གཅིག་དང་། ཁྱད་གཞི་ཁྱད་ཆོས་ཀྱི་ཐོག་ནས་ཡོན་ཏན་ལ་སྦྱར་ཡག་གཅིག་ད་ལྟ་ངས་ལབ་ཡག་དེ་སྐྱོན་དང་ཡོན་ཏན་གཉིས་ཟེར་ཡག་གི་ཡོན་ཏན་དེ་བཤད་ཀྱི་ཡོད་མ་གཏོགས་ཁྱད་གཞི་ཁྱད་ཆོས་ཀྱི་ཡོན་ཏན་དེ་བཤད་ཀྱི་ཡོད་མ་རེད། གང་ཕྱིར་དངོས་པོ་མཐོང་བ་ཡིས། ཡོན་ཏན་མཐའ་དག་མཐོང་བ་ཉིད་ཟེར་ཡག་དེའི་སྐབས་ཀྱི་ཡོན་ཏན་བྱས་པ་ཡིན་ན། ཁྱད་ཆོས་ཙམ་ལ་ཡོན་ཏན་ཟེར་ནས་ལབ་དགོས་པ་རེད། ད་ལྟ་ངས་ལབ་ཡ་དེ། འདི་སྐྱོན་རེད་ཅེས་ཡོན་ཏན་རེད་ཟེར་ཡ་ལེགས་པའི་ཆ་དང་ཉེས་པའི་ཆ་གི་ཟླས་དྲངས་ནས་ཕྱེ་བའི་སྐྱོན་གྱི་ཟླས་དྲངས་པའི་ཡོན་ཏན་དེ་ལ་ཡ་ལབ་དགོས་རེད། ཕྱི་རྒྱལ་སྐད་ཡིག་ཤེས་པ་ལ་བརྟེན་ནས་རང་གི་སྐད་ཡིག་ཤེས་ཡ་ལ་ཡ་གནོད་པའམ། ཡང་ན་རང་གི་སྐད་ཡིག་ཤེས་དགོས་ཀྱི་ཡོད་པ་བསམ་ཡག་གི་བསམ་བློ་འཁོར་མ་ཐུབ་ཡག་གི་རྐྱེན་བྱས་པ་ཡིན་ན། ཁོས་ཤེས་པ་དེ་སྐྱོན་ལ་ཆགས་པ་རེད་མ་གཏོགས་ཡོན་ཏན་ལ་གང་ཡང་མ་ཆགས་པ་རེད་པ། སྤྱིར་བཏང་ནས་འགྲོ་བ་མི་རིགས་ཀྱི་སྐད་ཡིག་ད་ལྟའི་གནས་སྐབས་ལ། ཡིག་གཟུགས་ཡོད་པའི་ཕལ་ཆེར་སྐད་3000་ཡས་མས་ཅིག་ཡོད་སྲིད་པ་རེད། ཡིག་གཟུགས་ཟུར་དུ་མེད་པའི་ 800-7000ཡས་མས་ཅིག་བརྩི་ཡོད་རེད། དེ་ཚོ་ཚང་མ་ལོ་སྤྱི་ཡོངས་ཀྱི་ཆ་ནས་བྱས་པ་ཡིན་ན་འདྲ་མཉམ་རེད་མ་གཏོགས་འདི་བཟང་བ་དང་འདི་ཉེས་པ་ཟེར་གང་ལབ་ཡ་ཡོད་མ་རེད། ཡིན་ནའི་རང་གི་ཕ་སྐད་ཟེར་ཡ་དེ་རིགས་ཀྱིས་མཚོན་པའི་མཚོན་རྟགས་མཐོ་ཤོས་དེ་ཟེར་ནས་མི་འདུག་མེད་དུ་མི་རུང་བ་ཅིག་ཆགས་བསྡད་ཡོད་རེད། མི་རིགས་ཀྱི་ངོས་འཛིན་བྱེད་པའི་སྐབས་ལ་ཡ། ཤ་ཁྲག་གི་རྒྱུན་ཟེར་ནས་མི་འདུག་དེ་རིང་སང་ཉིན་བཤད་ཡག་གི་ཇིན་ཟེར་ཇེ་ནེ་ཊིག་གི་རྒྱུན་ཟེར་ནས་མི་འདུག་དེ་གཙོ་བོ་མ་རེད། དེ་ཡི་རིགས་ཀྱི་དབྱེ་བ། ད་ལྟ་ང་ཚོ་མི་རིགས་ཟེར་ཡ་ད་མི་རིགས་ཟེར་ཡ་དེ་བོད་སྐད་ནང་ལ་མང་པོ་ཅིག་ལ་ཡ་འགྲེལ་བ་རྒྱག་གི་ཡོད་རེད་དེ། མི་རིགས་ཟེར་ཡ་གི་ཚིག་དེ་ནེ་ཤན་ཟེར་ཡ་གི་ཆེད་དུ། ཡང་མིན་ན་ལེགས་སྦྱར་གྱི་རཱ་ཤི་ཊི་ཟེར་ཡ་གི་ཆེད་དུ་མི་རིགས་བེད་སྤྱོད་བཏང་པའི་སྐབས་ལ། དེ་འདྲ་བའི་མི་རིགས་ཀྱི་མཚོན་རྟགས་དེ་ག་རེ་ཡོད་རེད་ཟེར་ན། ཕ་སྐད་དེ་རེད། བྱས་ཙང་ཕ་སྐད་དེ་བརྗེད་པ་ཡིན་ན། རང་གི་མི་རིགས་ཀྱི་མཚོན་རྟགས་དེ་བརྗེད་པ་རེད། རང་གི་མི་རིགས་ཀྱི་མཚོན་རྟགས་དེ་བརྗེད་པ་ཡིན་ན། སྐྱོན་ག་རེ་ཡོད་རེད་ཟེར་ན། རིགས་ཀྱིས་འཁྲི་བའི་འགན་དེ་མ་འགྲུབ་པ་རེད། ཆོས་ཀྱི་ཕྱོགས་ནས་བསམ་བློ་བཏང་པ་ཡིན་ནའི། རིགས་ཀྱིས་འཁྲི་བའི་འགན་དེ་རྩ་ཆེན་པོ་ཞིག་བརྩི་དགོས་རེད་པ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། བྱང་ཆུབ་སེམས་བསྐྱེད་མཁན་ཡིན་པ་ཡིན་ན་ཡང་། དམ་བཅའ་ག་རེ་བྱེད་པ་རེད་ཟེར་ན། དེ་རིང་ང་སངས་རྒྱས་ཀྱི་རིགས་སུ་སྐྱེས་པ་ཡིན་ཙང་། དེང་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ་ངས་ག་རེ་བྱས་པ་ཡིན་ན་ཡང་། སངས་རྒྱས་ཀྱི་རིགས་དང་མི་མཐུན་པའི་བྱ་བ་བྱེད་ཀྱི་མེད། ད་ནི་བདག་གིས་ནི་རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། སྙོམས་པར་མི་འགྱུར་ཐར་བྱ། ངས་བྱ་བ་གཅིག་ངོས་ནས་རིགས་བཟང་པོ་དེ་ལ་སྐྱོན་ཆགས་ཡ་ཅིག་བྱེད་ཀྱི་མེད་ཟེར་དམ་བཅའ་བྱེད་ཡ་དེ། ཕྱོགས་ལྷུང་སྐད་ཆ་གང་ཡང་མ་རེད། རང་ཉིད་གང་གི་རིགས་སུ་སྐྱེས་པའི་རིགས་དེའི་བྱ་བ་སྒྲུབ་དགོས་ཡ་དེ། རང་བཞིན་གྱིས་འཁྲི་བའི་ལས་འགན་ཅིག་ཡིན་དུས་སྐབས་ལ། རང་གི་རིགས་ཀྱི་སྐད་ཀྱི་བརྡ་མཚོན་དེ་མེད་པ་ཡིན་ན། ཨ་ནི་མི་རིགས་ངོས་འཛིན་དེ་བརླག་འགྲོ་བ་རེད། དེ་འདྲ་ཡིན་ཙང་། སྐད་ཡིག་གཞན་པ་ཕྱིན་པ་དེས་ཕུན་སུམ་ཚོགས་པའི་ཡན་ལག་ལ་མ་ཕྱིན་པ་བྱས། རང་གི་སྐད་ཡིག་གི་ནང་ལ་ཡོད་པའི་རིག་གནས་ཕྱུག་པོ་བྱས་ཏེ། གཞན་ལ་སྟོན་ཡག་གི་ལམ་ཁ་གི་ཆེད་དུ་བེད་སྤྱོད་བཏང་པ་ཡིན་ན། སྐད་ཡིག་གཞན་པ་ཕྱིན་པ་དེ་ཡོན་ཏན་རེད། ཕུན་སུམ་ཚོགས་པའི་ཡན་ལག་རེད། དེ་ལ་བརྟེན་ནས་མང་པོ་ཅིག་ལ། དཔེར་ན་བོད་སྐད་རྐྱང་རྐྱང་མ་གཏོགས་མ་ཤེས་མཁན་གྱི་ཡོན་ཏན་ཅན་གྱི་མི་ཅིག་ཡོད་པ་ཡིན་ན་ཡང་། བོད་སྐད་མི་ཤེས་མཁན་གྱི་མི་ཅིག་ལ་ཡ། ཁོ་རང་གི་ཡོན་ཏན་དེ་ཕར་བགོ་བཤའ་རྒྱག་ཡ་ལ། སྐད་ཡིག་གི་བརྒྱུད་ལམ་གཞན་པ་ཞིག་བསྟེན་དགོས་དུས་སྐབས་ལ། སྐད་སྒྱུར་ལ་བརྟེན་དགོས་བྱུང་ན་དཀའ་ལས་ཁག་པོ་ཡོད་རེད། བྱས་ཙང་། རང་གི་ཡོན་ཏན། རང་གི་ཤེས་བྱ། གཞན་ལ་བགོ་བཤའ་རྒྱག་ཡ་གི་ཆེད་དུ། སྐད་ཡིག་མང་པོ་ཤེས་ཡག་གི་འབད་རྩོལ་བྱས་པ་ཡིན་ན་དེ་ཀུན་སློང་བཟང་པོ་རེད་ལ། དེ་ཤེས་པ་ལ་བརྟེན་ནས་ཕན་ཐོགས་ཡོད་རེད། ད་ལྟ་ཁྱེད་རང་གི་དྲི་བའི་ནང་ལ་སྐད་ཡིག་གཞན་པ་ཤེས་པའི་རྒྱུ་མཚན་གྱིས། ཡང་ན་རང་གི་སྐད་ཡིག་ལ་མཐོང་ཆུང་བྱས་དེ་གལ་ཡོད་མ་རེད་བསམ་པའི་མཐོང་ཆུང་བྱས། ཡང་མིན་ན་རང་སྐད་ཡིག་ཤེས་ཡག་ལ་གནོད་སྐྱོན་བྱས་དེ་འདྲ་བྱས་པ་ཡིན་ན། ཨ་ནི་སྐད་ཡིག་གཞན་པ་ཤེས་པ་དེ་ཡོན་ཏན་ལ་མ་ཕྱིན་པ་བྱས་སྐྱོན་ལ་ཕྱིན་པ་རེད། དེ་ཤེས་པ་ཡིན་ནའི་ཤེས་ཡོན་གྱི་གྲངས་བརྩི་གི་མ་རེད་ཟེར་དེ་གསལ་པོ་བྱས་ལབ་ཆོག་གི་རེད། རྒྱ་གར་ལ་ཡ། ཤེས་ཡོན་སློབ་གསོའི་རང་དབང་ཐོབ་ཡོད་མ་རེད་ཟེར་ཡ་དེ། ཤེས་ཡོན་སློབ་གསོའི་ལམ་སྲོལ། ཤེས་ཡོན་སློབ་གསོའི་ཤེས་ཡོན་གྱི་ངོ་བོ། ཤེས་ཡོན་སློབ་གསོའི་ལམ་སྲོལ་བཅས་ཚང་མ་ལོ། རྒྱ་གར་གྱི་གནའ་རབས་ཀྱི་ནང་ལ་ཡ། ཧ་ཅང་གི་བཟང་པོ་ཅིག་དང་རྒྱ་ཆེན་པོ་ཅིག་ཡོད་རེད། དེང་སང་རྒྱ་གར་ཁོ་རང་ཚོས་ཤེས་ཀྱི་མི་འདུག་ཨང་། རྒྱ་གར་ལ་ཡ། ཐོག་མ་ཁ་ཆེ་དང་། ཨ་ནི་དེའི་རྗེས་ལ་ཡ། དབྱིན་ཇིའི་སྲིད་དབང་བསྒྱུར་ནས་ལོ་400ལྷག་ཙམ་ཕྱིན་པ་རེད། དེའི་རིང་ལ་རྒྱ་གར་གྱི་གནའ་བོའི་ཤེས་ཡོན་གྱི་ལམ་སྲོལ་གང་ག་ལོ་དཔེ་བརྗེད་པའི་བཟོ་འདྲ་བྱས་པ་རེད། རྒྱ་གར་ལ་མོང་གོལ་གྱི་ དབང་བསྒྱུར་བའི་སྐབས་ལ་རྒྱ་གར་རང་གི་ཤེས་ཡོན་གྱི་ལྟེ་གནས་དང་ཤེས་ཡོན་གྱི་ལམ་སྲོལ་ལ་དེ་ག་ཚད་ཀྱི་བརྡལ་བཤིག་བཏང་ཡོད་མ་རེད། དབྱིན་ཇིས་མངའ་བསྒྱུར་བྱས་པའི་སྐབས་ལ་ཡང་དབྱིན་ཇི་གིས་ཐོག་མ་ནས་ཤེས་ཡོན་གྱི་ལམ་སྲོལ་དེ་རྩ་མེད་བཏང་མ་ཐུབ་པ་ཡིན་ན། རྒྱ་གར་ལ་ཁོ་ཚོ་དབང་བསྒྱུར་དེ་རྒྱུན་རིང་པོ་བསྡད་ཀྱི་མ་རེད་ཟེར་ནས་དེ་བསམ་བློ་དེ་ཐོག་མ་ནས་ཁོ་ཚོ་ཤེས་ཀྱི་ཡོད་རེད། ལྷག་པར་དུ་ད་གིན་ངས་མེ་ཀོ་ལི་གི་རྣམ་གཞག་བཤད་ཡ་དེ། ལོརྡ་མེ་ཀོ་ལི་ཟེར་མཁན་དེ་རྒྱ་གར་ལ་ཡོང་ནས་དབྱིན་ཇིའི་དབང་བསྒྱུར་རྒྱ་གར་ལ་བརྟན་ལྷིང་གནས་ཡག་གི་ཆེད་དུ་རྒྱ་གར་ནང་ལ་ཡ་དབྱིན་ཇིའི་ཤེས་ཡོན་གྱི་ལམ་སྲོལ་དེ་དབྱིན་ཇིའི་སྐད་ཀྱི་ཐོག་ནས་དབྱིན་ཇིའི་ཤེས་ཡོན་གྱི་ལམ་སྲོལ་དེ་ཁྱབ་གདལ་བྱེད་དགོས་རེད་ཟེར་ནས། མེ་ཀོ་ལིའི་ཤེས་ཡོན་སྲིད་བྱུས་ཟེར་ཡ་ཅིག་བྱུང་བ་རེད། ཕལ་ཆེར་1830 34 35 དེ་བ་རེད། དེ་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། པགས་པ་གི་མདོག་དེ་བརྗེ་ཐུབ་ཀྱི་མ་རེད་མ་གཏོགས་པས། དེ་ལས་གཞན་པའི་བསམ་བློ་གཏོང་སྟངས་སྐད་ཆ་བཤད་སྟངས། འབྲེལ་བ་བྱེད་སྟངས་ཚང་མ་ལོ། དབྱིན་ཇི་རང་ཡིན་པ་ཅིག་ང་ཚོའི་ཤེས་ཡོན་སློབ་གསོ་དང་སྤྲད་ཐུབ་པ་ཡིན་ན། ང་ཚོ་མི་མང་པོ་དེ་རྒྱ་གར་ལ་ཡོང་དགོས་ཡ་ཡོད་མ་རེད། རྩ་བའི་ནང་ལ། ཁོ་ཚོའི་བརྒྱུད་ནས་ང་ཚོ་དབང་སྒྱུར་རྒྱུན་འཛིན་བྱེད་ཐུབ་ཀྱི་རེད། ད་དེ་བཞག་པའི་ཤེས་ཡོན་གྱི་སྲིད་བྱུས་དེ་ད་ལྟ་བར་དུ་80%ཐམ་པ་འགྱུར་བ་མ་ཕྱིན་པ་བསྡད་ཡོད་རེད། དེ་འདྲ་ཡིན་ཙང་རྒྱ་གར་ནང་ལ་མི་ཚང་མའི་བསམ་བློའི་སེམས་ཀྱི་བག་ཆགས་གཏིང་ཟབ་པོ་ཅིག་ག་རེ་ཡོད་རེད་ཟེར་ན། དབྱིན་ཇི་སྐད་ཡིག་མ་ཤེས་པ་ཡིན་ན་ཁུངས་འཁྱོལ་གྱི་མ་རེད་བསམ་པའི་བསམ་ཚུལ་ཅིག་ཡོད་རེད། དབྱིན་ཇི་སྐད་ཡིག་ཤེས་པ་ཡིན་ན་ཁོ་རང་ཏོག་ཙམ་ཅིག་གི་སྤྱི་ཚོགས་ཀྱི་ནང་ལོགས་ལ་དགའ་རོགས་ཤིག་ཡིན་པའི་སྤོབས་པ་རབ་ཅིག་དེ་མ་ཤེས་པ་ཡིན་ན་སྨད་པའི་སྣང་བ་རབ་ཅིག་ཡོད་བསྡད་པ་ཅིག་རེད། ལྷག་པར་དུ་རྒྱ་གར་མི་མང་པོ་ཞིག་ག་རེ་ཤེས་དགོས་རེད་ཟེར་ན། སྨན་པ་དང་། འཕྲུལ་ལས་པ་དང་། བཟོ་བཀོད་པ་དང་། བཟོ་ལས་པ་ལ་སོགས་པ། དེ་ཚོས་མཐོ་རིམ་གྱི་སློབ་སྦྱོང་ཆ་ཚང་ཅིག་བྱས་པ་ལ་ཡ། དབྱིན་ཇི་སྐད་ཡིག་མ་ཤེས་ན་ཨ་ནི་ཁག་པོ་རེད། བྱས་ཙང་རྒྱ་གར་ལྷོ་བྱང་གཉིས་ཆ་ལོ། རང་རང་སོ་སོའི་སྐད་དེ་དམན་པ་རབ་ཅིག་དང་། དབྱིན་ཇི་སྐད་ཡིག་དེ་ཚད་མཐོ་བ་རབ་ཅིག་བསམ་བློ་བཏང་ནས། ལྷག་པར་དུ་གཙུག་ལག་སློབ་ཁང་དང་མཐོ་རིམ་སློབ་གྲྭ་ལ་ཕྱིན་པའི་སྐབས་ལ་དབྱིན་ཇིའི་བརྒྱུད་ལམ་མ་སྤྱད་པ་ཡིན་ན་རང་སྐད་ཀྱི་ཐོག་ནས་བྱེད་ཐུབ་ཀྱི་མ་རེད་བསམ་པའི་བསམ་ཚུལ་དེ་འདྲ་ཅིག་དབང་གིས་སྐད་ཡིག་དེ་ཞེ་པོ་ཅིག་ད་ལྟ་དབྱིན་ཇི་སྐད་ཡིག་དབང་སྒྱུར་འོག་ལ་ཚུད་བསྡད་པ་རེད། སྐད་ཡིག་དབང་སྒྱུར་འོག་ལ་ཚུད་དུས་སྐབས་ལ་ག་རེ་ཁྱད་པར་ག་རེ་ཡོད་རེད་ལབ་སྲིད་རེད། སྐད་གང་སྐྱེ་བ་མ་རེད། རྣམ་རྟོག་དང་བརྗོད་ཚིག་གཉིས་པོ་དེ་གཅིག་ལ་གཅིག་བརྟེན་རེད་པ། དེ་ཡིན་ཙང་སྐད་ཡིག་ག་འདྲས་ཅིག་གིས་རང་གི་བསམ་བློ་ནང་ལ་དབང་སྒྱུར་ཡོད་པ་ཡིན་ན་བསམ་བློ་གཏོང་སྟངས་དེ་དེའི་ཕྱོགས་ལ་འགྲོ་ཡ་དེ་སྨོས་མ་དགོས་པ་རེད། སྒྲ་ཅིག་ཡིན་ཕྱིན་ཆད་ལ་བརྗོད་འདོད་ཀྱི་རྗེས་སུ་འབྲང་དགོས་ཡ་ཅིག་རེད། བརྗོད་འདོད་ཀྱི་རྣམ་རྟོག་ཅིག་ཡིན་ཕྱིན་ཆད་ལ་ཡ། སྒྲ་སྤྱི་དང་དོན་སྤྱི་གི་ཕྱོགས་ནས་ཡོང་དགོས་ཡ་ཅིག་རེད། བྱས་ཙང་ཁོ་གཉིས་ཕར་ཚུར་འཁྲིད་སྟངས་རབ་འཁོར་བསྡད་ཡོད་དུས་སྐབས་ལ་ཡ། སྐད་ཡིག་གི་རང་དབང་དེ་མ་ཐོབ་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་བསམ་བློའི་རང་དབང་དེ་ཐོབ་ཀྱི་ཡོད་མ་རེད། བསམ་བློའི་རང་དབང་དེ་མ་ཐོབ་པ་ཡིན་ཙང་སྤྱོད་པའི་རང་དབང་དེ་ཐོབ་ཀྱི་ཡོད་མ་རེད། བྱས་ཙང་ད་ལྟ་ཆབ་སྲིད་ཀྱི་རང་དབང་དེ་ཡོད་རེད་དེ། བསམ་བློ་གཏོང་སྟངས་ལས་ཀ་བྱེད་སྟངས་ཚང་མ་ལོ། སྔས་མ། དབྱིན་ཇི་དབང་སྒྱུར་འོག་ལ་ཡོད་པའི་སྐབས་ཀྱི་གནས་སྟངས་དང་ཧ་ལམ་ཇི་མ་ཇི་བཞིན་འགྱུར་བ་མེད་པ་བྱས་བསྡད་ཡོད་རེད། ངས་ད་གིན་ལབ་ཡ་དེ་གནས་སྟངས་འདུག་སེ་རེད། ལྷག་པར་དུ་རྒྱ་གར་གྱི་ནང་ལ་སྲོལ་རྒྱུན་གྱི་ཤེས་ཡོན་གྱི་གནས་བབ་ཡག་པོ་ག་འདྲས་ཅིག་ཡོད་པ་དེ། བོད་པ་དང་རྒྱ་ནག་གི་མི་གིས་དགའ་རབ་ཅིག་ཤེས་ཀྱི་རེད། དཔེར་ན། གནའ་བོའི་རྒྱ་གར་གྱི་ནང་ལ་ནཱ་ལེནྡྲ། བི་ཀྲམ་ཤི་ལ། ཏག་ཤིལ། ཨུ་དན་ཏ་པུ་རི། རྡོ་རྗེ་གདན། སཱར་ནཱཐ་ལ་སོགས་པའི་ཤེས་ཡོན་སློབ་སྦྱོང་གི་ལྟེ་གནས་ཧ་ཅང་གི་རྒྱ་ཆེན་པོ་གཏིང་ཟབ་པོ། ཤར་ནུབ་ཀྱི་འཇིག་རྟེན་ཁྱོན་ཡོངས་ལ་ཡ་ཤེས་ཡོན་བྱེད་ཐུབ་མཁན་ཡང་དེ་འདྲ་ཡོད་རེད་དེ། དེ་རྗེས་དེ་རྒྱ་གར་རང་བཙན་ཤོར་བའི་རྗེས་ལ་ཡ་རིམ་པས་རིམ་པས་ རྩ་མེད་ཕྱིན་དགོས་རེད་བ། ད་དེ་ཙམ་དུ་མ་ཟད་པའི་གྲོང་གསེབ་སོ་སོའི་ནང་ལ་ཡ་ཤེས་ཡོན་སློབ་སྦྱོང་གི་ལྟེ་གནས་ཧ་ཅང་གཏིང་ཟབ་ཡོད་པ་དེ། ཨ་ཅཱརྱ་དྷརྨ་པཱ་ལ་ཇི་གིས་དྷརྨ་པཱ་ལ་གིས་ཉམས་ཞིབ་བྱས་ནས་དེ་ཉམས་ཞིབ་བྱས་ཡུལ་དེ་མང་ཆེ་བ་ཅིག་དབྱིན་ཇིས་དབང་བསྒྱུར་བྱས་པའི་སྐབས་ཀྱི་ཁོང་ཚོའི་གཞུང་གི་ཡིག་ཆ་དེ་ཚོ་གེ་ཛེ་ཊི་ཟེར་ཡ་དེ་ཚོ་ནང་ནས་བཏོན་པ་ཅིག་རེད། The Beautiful Tree ཟེར་ཡ་གི་དེབ་ཅིག་ཡོད་རེད། The Beautiful Tree ཟེར་ཡ་གི་དེབ་དེ་ནང་ལོགས་ལ་རྒྱ་གར་ལ་དབྱིན་ཇིས་དབང་བསྒྱུར་མ་བྱས་པའི་གོང་ལ་ཡ་ཤེས་ཡོན་གྱི་ལམ་སྲོལ་ག་འདྲས་ཅིག་ཡོད་པ། ཤེས་ཡོན་གྱི་ལམ་སྲོལ་དེ་ཚོའི་ལྟེ་གནས་ག་འདྲས་ཅིག་ཡོད་པ། དེ་ཚོའི་ནང་ལ་ཤེས་ཡོན་གྱི་སྦྱོང་བརྡར་དམིགས་ཀྱིས་བཀར་ནས་ག་ཚོད་བྱེད་ཀྱི་ཡོད་པ། ཚོ་ང་གསལ་པོ་ཞེ་པོ་ཅིག་བཏོན་གནང་ཡོད་རེད། ད་དེ་ཚོ་དང་མཚུངས་བསྡུར་བྱས་པ་ཡིན་ན་བསྡུར་ཡིན་ན་ད་ད་ལྟའི་ཤེས་ཡོན་གྱི་གནས་བབ་དེ་བརྒྱ་ཆ་80་ཐམ་པ་ད་དུང་ཡང་བཙན་འོག་ལ་ཡོད་པའི་གནས་སྐབས་དང་ཁྱད་པར་མེད་པ་བྱས་ནས་བསྡད་ཡོད་པ་དེ་གསལ་པོ་ཞེ་དྲག་རེད། བྱས་ཙང་འདིའི་བསམ་ཚུལ་ལོག་པ་ཅིག་ཡོད་རེད་བ། མཐོ་རིམ་སློབ་སྦྱོང་དང་ལྷག་པར་དུ་ཚན་རིག་དང་འཕྲུལ་ལས་ཀྱི་སློབ་སྦྱོང་གི་རིགས་དེ་བྱས་ཏེ། སྐད་ཡིག་གཞན་པ་ཞིག་ལ་བརྟེན་ནས་མ་གཏོགས་དབྱིན་ཇི་སྐད་ལ་བརྟེན་ནས་མ་གཏོགས་ཡོང་གི་མ་རེད་བསམ་པ་དེ། བདེན་པ་མ་ཡིན་པ་དེ། ཉི་ཧོང་ལ་བལྟས་ན་ཧ་གོ་གི་རེད། ཀོ་རི་ཡ་ལྷོ་བྱང་གཉིས་ཆ་ལ་བལྟས་ན་ཧ་གོ་གི་རེད། ད་ཀོ་རི་ཡ་བྱང་མ་ལ་དེ་སློབ་སྦྱོང་མཐོ་དམན་ག་འདྲས་བྱུང་མིན་མི་ཤེས་ཏེ། དེ་ནང་བཞིན་མ་ལེ་ཤི་ཡ་དང་སིང་ག་པུར་དང་ཚོ་ད་དེ་ནང་ལ་གཙོ་ཆེ་བ་རབ་ཅིག་ལྷོ་ཀོ་རི་ཡ་དང་ཐའི་ལེན་ཌ། ཉི་ཧོང་། དེ་བྱས་དེ་ང་ཚོའི་འཁྲིས་ལ་མཐོང་ཆོག་ཆོག་རེ་བྱས་ཡོད་རེད། ཁོ་ཚོའི་ནང་ལ་དེང་རབས་ཀྱི་མཐོ་རིམ་སློབ་སྦྱོང་ཐོན་པ་ཧ་ཅང་མང་པོ་རེད། རྒྱལ་སྤྱི་ནང་སྙན་གྲགས་ཡོད་པའི་སློབ་སྦྱོང་ཐོན་མཁན་དེ་འདྲའི་འཕྲུལ་ལས་པ་ཡིན་ནའི་འདྲ་འདུག་སྨན་པ་ཡིན་ནའི་འདྲ་འདུག་གང་ག་ཡོད་རེད། ཡིན་ནའི་ཁོ་ཚོ་དབྱིན་ཇི་ཚིག་གཅིག་ཤེས་ཀྱི་མ་རེད། དབྱིན་ཇི་སྐད་ཡིག་དེ་ཞེ་པོ་རྩ་ཆེན་པོ་ཡིན་པ་དེ་རྒྱ་གར་གྱི་ནང་ལ་བསམ་ཚུལ་ཡོད་པ་ནང་བཞིན་ཅིག་ག་པར་སླེབས་མེད་པ་རེད། རྒྱ་གར་ནང་ལ་བསམ་ཚུལ་ག་རེ་ཡོད་རེད་ཟེར་ན། དབྱིན་ཇི་དེ་རྒྱལ་སྤྱིའི་སྐད་ཡིག་ཡིན་པ་རབ་ཅིག་བསམ་བསྡད་ཀྱི་འདུག་ཨ། རྒྱལ་སྤྱིའི་སྐད་ཡིག་ཡིན་པ་བསམ་ཚུལ་དེ་རྒྱ་གར་དབྱིན་ཇིས་དབང་བསྒྱུར་བྱས་པའི་སྐབས་ལ་ཆེད་དུ་མངགས་ནས་ལོག་རྟོག་སྤེལ་བཞག་པ་ཞིག་རེད་མ་གཏོགས་དངོས་ཡོད་གནས་སྟངས་དེ་འདྲ་གང་ཡང་མ་རེད། དབྱིན་ཇི་སྐད་ཡིག་ཕ་སྐད་ཀྱི་ཚུལ་དུ་བེད་སྤྱོད་བྱེད་མཁན་གྱི་རྒྱལ་ཁབ་གསུམ་དང་ཕྱེད་ཀ་མ་གཏོགས་ཡོད་མ་རེད། རྒྱལ་ཁབ་བཞི་དང་ཕྱེད་ཀ་མ་གཏོགས་ཡོད་མ་རེད། རྒྱལ་ཁབ་བཞི་དང་ཕྱེད་ཀའི་མི་འབོར་དེ་བསྡོམས་ཀྱི་ཡིན་ན། རྒྱལ་སྤྱིའི་མི་འབོར་གྱི་བརྒྱ་ཆ་4་དང་གྲངས་ཆུང་ཁ་ཤས་ཤིག་མ་གཏོགས་ཟིན་གྱི་ཡོད་མ་རེད། དེ་མ་ཡིན་པའི་གཞན་པ་ཚང་མ་ལོ་དཔེར་ན་ང་ཚོ་ཡུ་རོབ་ཕྱིན་པ་ཡིན་ན། ཡུ་ཀེ་གི་ཕྱི་ལོགས་ཕྱིན་པ་ཡིན་ན་དབྱིན་ཇི་སྐད་ཤེས་ན་ཡང་རྒྱག་གི་མ་རེད། ཨི་ཊ་ལི་ལ་གཟིགས་དང་འཇར་མ་ནི་ལ་གཟིགས་དང་ཕ་རན་སི་ལ་གཟིགས་དང་། ཁོང་ཚོའི་ནང་ལོགས་ལ་དབྱིན་ཇི་ཤེས་མཁན་ཚོ་གིས་ཞེ་པོ་ཅིག་འུ་ཐུག་ན་མ་གཏོགས་དབྱིན་ཇི་སྐད་རྒྱག་གི་མ་རེད། ད་དབྱིན་ཇི་སྐད་ཕ་སྐད་ཚོ་རྒྱག་མཁན་དེ་འདི་ཕྱོགས་ངོས་ལ་ཡ་ཨོ་སི་ཀྲི་ལི་ཡ་དང་ནིའུ་ཛི་ལན། ཡུ་རོབ་ནང་ལ་ཡུ་ཀེ། གསུམ། དེ་ནས་ཨ་མི་རི་ཀ་དང་བཞི། ཁེ་ན་ཌ་ཕྱེད་ཀ། རྒྱལ་ཁབ་བཞི་དང་ཕྱེད་ཀ་ནང་ད་མི་འབོར་དེ་བྱས་ཏེ། དབྱིན་ཇི་སྐད་ཡིག་བེད་སྤྱོད་ཕ་སྐད་ཀྱི་ཚུལ་དུ་བེད་སྤྱོད་གཏང་གི་ཡོད་རེད། དེའི་ཕྱི་ལོགས་ཕྱིན་པ་ཡིན་ན་སུ་གང་གིས་བེད་སྤྱོད་གཏང་གི་མ་རེད། བྱས་ཙང་དེའི་བསམ་བློའི་བག་ཆགས་ད་དུང་ཡང་དབྱིན་ཇི་སྐད་ཡིག་དེ་སྐད་ཡིག་ཁྱད་པར་དུ་འཕགས་པ་ཅིག་ཡིན་པ་དང་། དེ་མ་ཤེས་པ་ཡིན་ན། དེང་རབས་ཀྱི་མཐོ་རིམ་སློབ་སྦྱོང་བྱེད་ཐུབ་ཀྱི་མེད་པ། དེ་ཤེས་པ་ཡིན་ན་རྒྱལ་སྤྱིའི་ནང་ལ་ག་པར་ཕྱིན་པ་ཡིན་ནའི་ལམ་སང་ཅིག་འགྲོ་སྐྱོད་བྱེད་ཆོག་ཡོད་པ། དེ་འདྲས་ཀྱི་ལོག་རྟོག་དེ་རྒྱ་གར་གྱི་ནང་ལ་མ་གཏོགས་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ནང་ལ་ཡོད་མ་རེད། དེ་ལ་བརྟེན་ནས་ད་ལྟ་རྒྱ་གར་གྱི་ཤེས་ཡོན་གྱི་སྲིད་ཇུས་ཤེས་ཡོན་གྱི་སྒྲོམ་གཞི་ཡོངས་སུ་རྫོགས་པ་དེ། དབྱིན་ཇིས་གང་བཟོས་པ་དེ་ཇི་མ་ཇི་བཞིན་བསྡད་ཡོད་པ་དང་། དེའི་དབང་གིས་སྐད་ཡིག་གི་དབང་སྒྱུར་ཆེན་པོ་ཞེ་པོ་ཅིག་ད་ལྟ་རྒྱ་གར་གྱི་ནང་ལ་མགྲོན་ཁང་ཁག་ལ་ཕྱིན་པ་ཡིན་ནའི་རེད། གནམ་གྲུ་ནང་ཕྱིན་པ་ཡིན་ནའི་རེད། དེ་མ་ཡིན་པའི་འགྲུལ་སྐྱོད་ཀྱི་ལམ་ག་འདྲ་ཕྱིན་པ་ཡིན་ནའི་རེད། སྨན་ཁང་ནང་ཕྱིན་པ་ཡིན་ནའི་རེད། ཚང་མ་ལོག་གི་རྒྱ་གར་ལྷོ་བྱང་ཤར་ནུབ་ག་པ་ལ་ཕྱིན་པ་ཡིན་ནའི། དེ་ཚོ་ཚང་མའི་ནང་ལ་སྐད་ཡིག་བེད་སྤྱོད་དེ་རྒྱ་གར་གྱི་རང་སྐད་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། གང་ག་ལོ་དབྱིན་ཇིའི་སྐད་ཡིག་བེད་སྤྱོད་བཏང་ནས་བསྡད་ཀྱི་ཡོད་རེད། གཞུང་གི་ལས་ཁུངས་ཁག་གི་ནང་ལ་འདུག་སེ་བེད་སྤྱོད་གཏོང་གི་ཡོད་རེད། ཁྲིམས་ཁང་ཁག་གི་ནང་ལ་ད་ལྟ་མང་ཆེ་བ་ཅིག་དབྱིན་ཇིའི་སྐད་ཡིག་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ངས་ད་གིན་དང་པོ་ནས་ཞུས་པ་ཡིན་བསམ་སོང་། ཤེས་ཡོན། འཛིན་སྐྱོང་། ཁྲིམས་ལུགས་ཀྱི་དབང་སྒྱུར། དེ་གསུམ་ཀ་ནང་ལ་ཡ། དབྱིན་ཇིའི་བརྒྱུད་པ་ཟེར་དགོས་རེད་པས། ད་དབྱིན་ཇིས་བཞག་པའི་ལག་རྗེས་འདྲ་བོ་དེ་ད་ལྟ་ཡང་མ་བསུབ་པ་བྱས་ནས་བསྡད་ཡོད་པ་དེའི་རྒྱུ་མཚན་གྱིས། ཤེས་ཡོན་གྱི་རང་དབང་ཐོབ་ཡོད་མ་རེད། སྐད་ཡིག་གི་རང་དབང་ཐོབ་ཡོད་མ་རེད་ཟེར་ལབ་ཡ་དེ། འོས་བྱས་ནས་ཧམ་པ་བཤད་ནས་ལབ་བཞག་པ་ཅིག་སྐད་མ་རེད། དངོས་ཡོད་ཀྱི་གནས་ཚུལ་རང་གི་ཐོག་ནས་གནས་སྟངས་ཆགས་ཀྱི་ཡོད་རེད། ད་རྒྱ་གར་ལབ་དགོས་ཡ་མི་འདུག་བོད་ཀྱི་ང་ཚོ་བོད་པ་ཡ་གཅིག་པ་རེད་ཅིག་རེད། བོད་མི་སྐྱབས་བཅོལ་བ་ཚོ་གཅིག་པ་རེད་ཅིག་རེད། རྒྱ་གར་ནང་ལ་མི་ཆེ་འབྲིང་ཆུང་གསུམ་སུ་རེད་ཅིག་དང་སྐད་ཆ་བཤད་པ་ཡིན་ན། ཆུ་ཚོད་ཕྱེད་ཀ་ཅིག་སྐད་ཆ་བཤད་པ་ཡིན་ན། ཁོ་རང་ཚོའི་ཡུལ་སྐད་ཀྱི་ནང་ལ་སྐད་ཆ་བཤད་པ་ཡིན་ན། དབྱིན་ཇི་ཚིག་15་20་ཅིག་བེད་སྤྱོད་མ་བཏང་པ་བཤད་ཐུབ་མ་རེད། སྤྱིར་བཏང་ཁོ་ཚོས་རྒྱུན་སྤྱོད་ཀྱི་ད་ལྟ་འཛིན་སྐྱོང་ནང་ལ་འགྱུར་བ་མ་ཕྱིན་པའི་དབང་གིས་རྒྱུན་སྤྱོད་ཀྱི་སྐད་ཡིག་གི་ནང་ལོགས་ལ་ཡ། རང་གི་ཕ་སྐད་བསྡད་པ་ཡིན་ན་ཡང་རང་གི་ཕ་སྐད་དེ་རྣམ་དབྱེ་དང་ཚིག་ཕྲད་ཙམ་གྱིས་མ་གཏོགས། མིང་རྐྱང་མང་ཆེ་བ་ཅིག་དབྱིན་ཇིའི་སྐད་ནས་མར་འཁྱེར་ཡོང་ཡ་དེ་རང་བཞིན་གྱིས་ཆགས་བསྡད་ཡོད་རེད། དེ་ཡིན་ཙང་རང་དབང་མེད་པ་དེ་གསལ་པོ་ཞེ་དྲག་རེད། སྐད་ལ་རང་དབང་མེད་པའི་དབང་གིས་བསམ་སྤྱོད་ལ་རང་དབང་མེད་པ་ཆགས་ཀྱི་རེད། བསམ་སྤྱོད་ལ་རང་དབང་མེད་པའི་དབང་གིས་ཨ་ནི་ལས་དོན་ཐག་གཅོད་ཀྱི་ཐོག་ལ་རང་དབང་མེད་པ་ཆགས་ཡ་དེ་ཁོ་རང་བཞིན་གྱི་བརྒྱུད་རིམ་ནང་དུ་མར་སླེབས་ཡོང་ཡ་ཅིག་རེད་པ། ད་བཅར་འདྲི་ཞུ་མཁན་གཞན་པ་ཡོད་པས། སློབ་ཕྲུག་ཚོའི་ནང་ནས་བཅར་འདྲི་ཞུ་མཁན་མེད་པ། ད་གལ་སྲིད་བཅར་འདྲི་ཞུ་མཁན་མེད་ན་ཨ་ནི་ང་མཇུག་བསྡོམས་ཞུ་གི་ཡིན། བཅར་འདྲི་ཞུ་མཁན་མེད་པ་བུ་ཚོ། བུ་མོ་ཚོ། ད་ཕལ་ཆེར་བཅར་འདྲི་ཞུ་ནུས་ཀྱི་ཡོད་ས་མ་རེད་རིན་པོ་ཆེ། ད་བྱས་ན་ཨ་ནི་མཇུག་བསྡོམས་ཞུས་ཆོག་པ་བྱེད། ད་དེ་རིང་འདི་སྐྱབས་རྗེ་རིན་པོ་ཆེ་མཆོག་ནས་བདག་ཅག་སྐྱབས་འོས་པ་མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པའི་འགོ་ལས་རྣམ་པ་དང་། བདག་ཅག་རྣམས་བསོད་ནམས་ཀྱི་དཔལ་དུ་གྱུར་པ་དང་། ཨ་ནི་མགོན་པོ་མཆོག་གིས་གང་བཀའ་གནང་པ་འདི་གས་དེ་ཨ་ནི་རང་རང་སོ་སོའི་ཤེས་ཚད་དང་ནུས་པ་ལ་དཔག་པའི་གང་ཡོང་ཅི་ཡོང་ཅིག་ཕར་ལག་ལེན་ལ་ཞུ་ཆོག་པ་ཅིག་ཞུ་ཡ་དེ་འདྲས་ཅིག་ཕར་གསོལ་འདེབས་ཞུ་ཆོག་པ་ཅིག་དང་། ད་ཅིག་མགོན་པོ་མཆོག་ཨ་ནི་སྐུ་ངལ་ལ་མ་འཛེམས་པ་བྱས་བྱས་ཨ་ནི་ས་བཞུགས་སྒར་རྡ་རམ་ས་ནས་ཨ་ནི་ང་འདི་ནས་ཇི་ལྟར་གསོལ་བ་བཏབ་པ་བཞིན་ཨ་ནི་དེ་ཞབས་སོར་འཁོད་པ་དེ་རིང་དེ་མ་སུ་རི་ཞབས་སོར་འཁོད་པ་དང་ད་ག་ནང་བཞིན་སང་ཉིན་ཡང་མ་གིའི་རཱཇ་བྷོག་ཡན་ལག་སློབ་གྲྭའི་སློབ་ཕྲུག་དང་དགེ་ལས་རྣམ་པ་ལ་ཡ་ཨ་ནི་བཀའ་སློབ་ཏུ་ཆིབས་བསྒྱུར་གནང་གི་རེད། བྱས་ཙང་འདི་འདྲ་ཡིན་དུས་ཨ་ནི་སྐུ་ངལ་ལ་མ་འཛེམས་པ་ཨ་ནི་དེ་ཞབས་སོར་འཁོད་པ་དེ་ཡ་ཨ་ནི་མ་སུ་རི་བོད་ཕྲུག་ཚོགས་པའི་གི་འགོ་ལས། སློབ་ཕྲུག་ས་གནས་མི་མང་གཏན་སློབ་ཀྱི་འགོ་ལས་སློབ་ཕྲུག་ཚང་མས་ཀྱི་ཚབ་ཞུས་བྱས་མགོན་པོ་མཆོག་ལ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། དེ་དང་ཆབས་ཅིག་དེ་དང་ཆབས་ཅིག་ད་རེས་དེ་མགོན་པོ་མཆོག་དེ་ཞབས་སོར་འཁོད་ཡ་ལ་ཡ། ཨ་ནི་དེ་ནས་ང་ཚོའི་དྲུང་ཆེ་མཆོག་ནས་ཨ་ནི་ཅིག་བསྟན་འཛིན་དོན་ཡོད་ལགས་ལ་ཡ་འབྲེལ་བ་ཞུས་བྱས། བསྟན་འཛིན་དོན་ཡོད་ལགས་དེ་གི་ཐོག་ལ་ཡ་མཐུན་འགྱུར་ཞེ་དྲག་ཡག་པོ་གནང་སོང་། ཨ་ནི་དེ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་ཆབས་ཅིག་ཨ་ནི་བསྟན་འཛིན་དོན་ཡོད་ལགས་ནས་ཨ་ནི་ཅིག་ཧ་ལམ་དེ་ད་བདག་འཛིན་བློས་བཏང་འདྲ་བོ་བྱས་བྱས་ཨ་ནི་མགོན་པོ་མཆོག་གི་ཞབས་ཕྱི་ལ་ཡ་ཨ་ནི་འདུག་སེ་བྱས་བྱས་རྒྱུན་རིང་པོ་ཅིག་ནས་འདུག་སེ་གནང་ཡོད་རེད། ཞབས་ཕྱི་ཞུས་ཡོད་རེད། ཨ་ནི་འདི་གས་དེ་དངོས་གནས་དྲང་གནས་ཕ་གི་ཅིག་ད་དུས་ཚོད་འདི་འདྲས་ཅིག་ལ་ཡ་ཨ་ནི་བླ་མའི་ཞབས་ཕྱི་ཞུས་ཟེར་ཡ་དེ་ཚོའི་གྲས་དཔེ་མ་སྲིད་པའི་ཨ་ནི་ཅིག་གཟི་བརྗིད་ཆེན་པོ་རེད། བྱས་ཙང་དེ་ཡིན་དུས་བསྟན་འཛིན་དོན་ཡོད་ལགས་ལ་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་ད་དུང་ཡང་ཨ་ནི་མུ་མཐུད་ནས་ཨ་ནི་རིན་པོ་ཆེ་མཆོག་གི་ཞབས་ཕྱི་འདུག་མུ་མཐུད་ནས་ཞུ་རོགས་གནང་ཟེར་བྱས་ང་ཚོ་རེ་སྐུལ་ཅིག་དེ་ཞུ་ཡ་ཡིན། ད་མཐའ་མ་དེ་ཨ་ནི་མཇུག་བསྡོམས་ཞུ་ཡ་དེ་ལ་ཡ། ཚད་མེད་མཁྱེན་དང་བརྩེ་བའི་དཔལ་མངའ་ཞིང་། རྒྱལ་བའི་བསྟན་པ་གསོ་བའི་གཅེས་འཛིན་པ། མཚུངས་མེད་བླ་མ་དགེ་བའི་བཤེས་གཉེན་རྣམས། སྐུ་ཚེ་རིང་ཞིང་མཛད་འཕྲིན་རྒྱས་གྱུར་ཅིག་ཞེས་བྱའི་སྨོན་ཚིག་དེ་དང་སྦྲགས་ནས་ཨ་ནི་དེ་རིང་གི་མཛད་རིམ་དེ་ཨ་ནི་རྒྱལ་ཁའི་ངང་ནས་གྲོལ་བ་ཡིན་ཞེས་དེ་ཞུ་བ་ཡིན།